ལྷོད་ཀྱི་ཡིན་ན་ལྷོད་ལས་སླ་པོ་ཞེ་དྲག་ཆགས་ཀྱི་རེད། བཤེས་གཉེན་ཚུལ་བཞིན་དུ་བསྟེན་མཁན་དེ་ཡིན་ན་སྡིག་པའི་གྲོགས་པོ་གིས་ལྷོད་ཐུབ་ཀྱི་མ་རེད། དེ་ག་རེ་ཟེར་ན། དགེ་རྒན་དང་མཉམ་དུ་བསྡད་བསྡད་མཁན་དགེ་ཕྲུག་དེ་དང་རང་རྐྱང་པ་བསྡད་བསྡད་མཁན་དགེ་ཕྲུག་གཉིས་པོ་དེ་སྡིག་པའི་གྲོགས་པོ་གིས་ལྷོད་དགོས་བྱུང་སོང་ན་དེ་གཉིས་ནི་དཀའ་ཁག་ཞེ་དྲག་ཡོད་རེད། དགེ་བའི་བཤེས་གཉེན་མཉམ་དུ་བསྡད་བསྡད་མཁན་དེ་ལྷོད་དཀའ་ཡོད་རེད། རང་གཅིག་པུ་ཅིག་བསྡད་བསྡད་མཁན་དེ་སྡིག་པའི་གྲོགས་པོས་ལྷོད་དགོས་བྱུང་སོང་ན་ལྷོད་སླ་ཡོད་རེད། འོ་དེ་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་ཟེར་དེ་དེ་རེད། ཉོན་མོངས་པ་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ་ཟེར། ཉོན་མོངས་པ་དེ་ཞར་དང་ཞོར་ལ་འགག་འགྲོ་གི་རེད་ཟེར། དགེ་བའི་བཤེས་གཉེན་གྱི་ངོ་ལ་བལྟས་བསྡད་བསྡད་མཁན་དེ་ཡིན་ན་ཉོན་མོངས་པ་ཡང་རང་ཤུགས་ཀྱིས་འགག་འགྲོ་གི་རེད་ཟེར། ཉེས་པའི་སྤྱོད་པ་ཚང་མ་ཐམས་ཅད་ལས་ལྡོག་ཐུབ་ཀྱི་རེད་ཟེར། ཉེས་སྤྱོད་ལ་ཞུགས་ཀྱི་མ་རེད། ཉེས་སྤྱོད་ལ་ཞུགས་ན་བླ་མ་ཡིས་ག་རེ་ཟེར་ཡང་ང་དགེ་རྒན་གྱིས་ད་རེས་ག་རེ་ཟེར་ཡང་བསམ་བསམ་འདྲ་མོ་དྲན་གྱི་རེད་བ། ཉོན་མོངས་པའི་ཉེས་སྤྱོད་ཐམས་རང་ཤུགས་འགག་པ་ཟེར། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ་ཟེར། ས་དང་ལམ་ཐམས་ཅད་ནི་ཆེད་དུ་གཉེར་ནས་སྒོམ་རྒྱག་མི་དགོས་པ། སྒོམ་རྒྱག་ནས་དཔེ་དཀའ་ལས་ཞེ་དྲག་རྒྱག་མི་དགོས་པ་བྱས་ནས་ཞར་དང་ཞོར་ལ་དཔེ་ས་ལམ་གྱི་ཡོན་ཏན་ཐམས་ཅད་ཡར་བསགས་ནས་ཡོང་གི་ཡོད་པ། ཁ་སང་ཨ་མའི་བྱང་ཆུབ་རིན་ཆེན་གྱིས་དེ་ནས་ཇོ་བོ་རྗེ་མ་བཞེངས་བྱས་པ་དེ། ཇོ་བོ་རྗེ་མ་བཞེངས་བྱས་པ་ལ་དེ་ནས་རྣལ་འབྱོར་དབང་ཕྱུག་རྣལ་འབྱོར་པ་ཆེན་པོ་ལས་ཀྱང་རྟོགས་པ་མཐོ་བ་བྱུང་བ་རེད་བ། སྒོམ་རྒྱག་བསྡད་བསྡད་མཁན་དེ་ལས་ཡང་ཨ་མའི་བྱང་ཆུབ་རིན་ཆེན་དེ་རྟོགས་པ་མཐོ་བ་བྱུང་བ་རེད། དེ་ནས་ད་ག་ནང་བཞིན་འབྲོམ་སྟོན་པ་དེ་སྐུ་ཚེ་དེ་ལ་དཔེ་ཇོ་བོ་རྗེ་སྐུ་མྱ་ངན་ལས་མ་འདས་ཀྱི་བར་དུ་ཁོ་རང་རང་ལོ་ཙཱ་མཛད་བྱས་ནས་བཞུགས་པ་མ་གཏོགས་སྒོམ་རྒྱག་ནས་བཞུགས་ཡ་ཉི་མ་གཅིག་བྱུང་ཡོད་མ་རེད། མཐར་དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚང་མ་ཐམས་ཅད་ཀྱི་མེས་པོ་ལ་འཇུས་ཏེ་ནས། དེ་འདྲ་བྱས་ནས་སྐད་གྲགས་ཆེན་པོ་ཡོང་དགོས་ཡ་དང་མཛད་འཕྲིན་རྒྱ་ཆེན་པོ་ཡོང་དགོས་ཡ་དང་། དེ་འདྲ་ཚང་མ་ཐམས་ཅད་དེ་འདྲ། ཇོ་བོ་རྗེ་ལ་ནི་གཞན་དང་མི་འདྲ་བསྟེན་ཚུལ་མང་། བསྟེན་ཚུལ་གཞན་དང་མི་འདྲ་ཞིག་བྱུང་བ་ཡིན་ཟེར་དེ་བྱུང་བ་རེད། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ་ཟེར། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་ཟེར། ཚེ་འདི་གི་ནི་བླ་མ་ག་འདྲ་ཅིག་བཟང་ངན་ག་འདྲ་ཅིག་ཏུ་འཕྲད་པ་ཡིན་ནའི་དེ་ཚུལ་བཞིན་དུ་ཡག་པོ་ཅིག་བསྟེན་པ་ཡིན་ན་ནི་སྐྱེ་བ་ནས་ཚེ་རབས་བར་དུ་དགེ་བའི་བཤེས་གཉེན་དེ་ཡར་ཡར་འགྲོ་བྱས་ནས། ཚེ་ཕྱི་མ་དེ་ཚོ་ལ་ནི་བྱམས་འཇམ་དབྱངས་ལྟ་བུ་དེ་འདྲའི་དགེ་བའི་བཤེས་གཉེན་དེ་འདྲ་དུ་འཕྲད་ནས་ཚུལ་བཞིན་དུ་བསྟེན་ཡ་ཡོང་གི་རེད་ཟེར། རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་ཡོང་གི་རེད་པ། ཚེ་འདི་ལ་བཀྲ་མ་ཤིས་ཡག་མ་བྱུང་བ་ཡིན་ན། ཡག་པོ་ཅིག་མ་བྱུང་བ་ཡིན་ན་ཨ་ནི་ཚེ་རབས་ནས་ཚེ་རབས་ཀྱི་བར་དུ་བས་ད་ག་རང་ཡོང་གི་རེད། ཁོ་རྒྱུ་མཐུན་གྱི་འབྲས་བུ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་དང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར། རྒྱུ་མཐུན་གྱི་འབྲས་བུ་དེ་ལ་ང་རང་ཚོ་གཉིས་ཡོད་རེད་པ། ཨ་ཏོ་སུ་བྱས་ནས་དེ་ནས་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ངན་སོང་དུ་མི་ལྟུང་བ། ངན་སོང་དུ་མི་ལྟུང་བ་ཟེར་དུས་ད་གལ་ཆེན་པོ་རེད་པ། དགེ་བའི་བཤེས་གཉེན་དེ་ནས་བསྟེན་པ་ཡིན་ན་ངན་སོང་ནང་འགྲོ་བའི་གི་དེ་ནས་ལས་ངན་པ་དེ་ཚོ་ཞར་དང་ཞོར་ལ་ཟད་ཅིང་དག་འགྲོ་གི་རེད། བླ་མའི་སྨོན་ལམ་གྱིས་བཏབ་པ་ཡིན་ན་དག་འགྲོ་གི་རེད། དཔེར་ན་བླ་མས་ཉེས་རྡུང་ཅིག་བཏང་ནས་དགེ་རྒན་རང་ལ་འགྱོད་པ་ཅིག་ཞུས་བྱས་ནས་ཉེས་རྡུང་ཅིག་བཏང་མགོ་ལ་རྨ་བཟོས་པ་ཡིན་ན་དེ་ཁོ་ལ་ནི་ལས་འབྲས་མང་པོ་ཅིག་དག་འགྲོ་གི་ཡིན་པ་རེད་ད། སྡོམ་ཐག་བྱུང་ན་དབང་བསྐུར་ཡིན་གསུངས་འདུག་པ། དེ་འགྲོ་མགོན་གཙང་པ་རྒྱ་རས་ཀྱིས་སྡོམ་ཐག་བྱུང་ན་དབང་བསྐུར་ཡིན། བྱིན་རླབས་འབྱུང་ན་དེ་ཡིས་འགྱུར། བྱིན་རླབས་ཚང་མ་ཐམས་ཅད་དེ་ཡིས་ཡོང་གི་རེད་ཟེར། བླ་མས་ཉེས་རྡུང་ག་ཚོད་བཏང་པ་ཡིན་ན་ཡང་རང་གི་ཡིན་ནའི་སྡིག་པ་མང་པོ་ཅིག་ཟད་ཀྱི་ཡིན་པ་རེད། སྡིག་པ་མང་པོ་ཅིག་ཟད་འགྲོ་གི་རེད། དེ་ནས་བཀའ་བཀྱོན་གནང་པ་ཡིན་ན་བཀའ་བཀྱོན་དྲག་པོ་དྲག་སྔགས་ཡིན། བར་ཆད་སེལ་ན་དེ་ཡིས་སེལ་གསུངས་འདུག་པ། བཀའ་བཀྱོན་དྲག་པོ་དེ་ནི་དྲག་སྔགས་ཡི་དམ་གྱི་དྲག་སྔགས་བགྲང་བ་དང་གཅིག་པ་རེད། ང་རང་ཚོ་ཡི་དམ་གྱི་དྲག་སྔགས་བགྲངས་ནས་སོ་སོ་བར་ཆད་དེ་མི་ཡོང་བ་ཅིག་ན་བསམ་བསམ་རྣམས་ཀྱི་ཡོད་རེད་པ། བླ་མས་བཀའ་བཀྱོན་གནང་པ་ཡིན་ན་བར་ཆད་གང་དེ་ཟད་འགྲོ་གི་རེད། བཀའ་བཀྱོན་དྲག་པོ་དྲག་སྔགས་ཡིན། ཚེ་འདི་ལ་ཡང་དེ་འདྲ་ཡོང་གི་རེད་ལ། ཚེ་ཕྱི་མ་ནི་ངན་སོང་ནང་སྐྱེ་ཡས་ཀྱི་རྒྱུ་དེ་ཚོ་བས་ཟད་བྱས་ནས། བཀའ་བཀྱོན་ལ་སོགས་པ་དེ་ཚོ་གནང་བ་དང་། ཡང་ན་ནི་ཚེ་འདིའི་མགོ་བོ་ན་བ་ལ་སོགས་པ་དེ་ཚོའི་རྒྱུ་བྱས་ནས། དེ་ཚོའི་བས་ལས་ཆུང་ཆུང་ཅིག་གིས་ཟད་ནས་ཚེ་ཕྱི་མ་ངན་སོང་དུ་འགྲོ་མི་དགོས་དེ་འདྲ་ཡོང་གི་རེད་ཟེར། ངན་སོང་དུ་མི་ལྟུང་བ་ཟེར་དེ་རེད། ཨ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་གོང་འཕེལ་དུ་འགྲོ་བ་ཟེར། དེ་ཐམས་ཅད་ཀྱི་རྩ་བ་དེ་ཡང་དེ་ནི་དགེ་བའི་བཤེས་གཉེན་ལ་རག་ལས་པ་རེད་ཟེར། དེ་གོང་འཕེལ་བའི་སྡོང་འགྲམ་དེ་རེད། དེ་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་བྱས། དེ་ནས་མ་བསྟེན་པའི་ཉེས་དམིགས་བརྒྱད་པོ་དེ་ཡིན་ན་ད་གིན་ནང་བཞིན་དེ་ལས་ལྡོག་པ་བརྒྱད་པོ་དེ་རེད། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་ཟེར་དེ་ད་བཤེས་གཉེན་བྱས་བྱས་ནས་རང་གི་བཤེས་གཉེན་དུ་བྱས་ནས་བཤེས་གཉེན་ལ་བརྙས་སྨོད་བཤམས་པ་ཡིན་ན་རྒྱལ་བ་ཀུན་ལ་བརྙས་སྨོད་བཤམས་པ། རྒྱལ་བ་ཀུན་ལ་བརྙས་སྨོད་བཤམས་པ་ཟེར་ནས་ད་ང་རང་ཚོ་རྒྱལ་བ་སྤྱི་ལ་བརྙས་སྨོད་བཤམས་པ་དེ། སངས་རྒྱས་སྤྱི་ལ་བརྙས་སྨོད་བཤམས་པ་ཡིན་ནའི་དེ་ནས་མཚམས་མེད་ཀྱི་ལས་བསགས་བྱས་ནས་དེ་མ་ཐག་ཏུ་མཚམས་མེད་ཀྱི་ལས་བསགས་ནས་ཤི་དེ་མ་ཐག་ཏུ་ཡིན་ན་དམྱལ་བ་མནར་མེད་ནང་འགྲོ་དགོས་པ་དེ་སངས་རྒྱས་གསུངས་ཡོད་རེད་པ། དེ་བདེན་པ་རང་རེད་པ། བསླུ་བ་མེད་པ་རེད་པ། སངས་རྒྱས་སྤྱི་ལ། བླ་མ་ལ་བརྙས་སྨོད་བཤམས་པ་ཡིན་ན་སངས་རྒྱས་ཐམས་ཅད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་བརྙས་སྨོད་བཤམས་པ་དང་གཅིག་པ་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་བརྙས་སྨོད་བཤམས་པ་དང་གཅིག་པ་རེད། དེ་ལས་དེ་ནས་རྣམ་སྨིན་ལྕི་བ་ཅིག་ད་ག་པར་ཡོད། ཡོད་མ་རེད་པ། རྣམ་སྨིན་ཡིན་ན་ནི་ད། སྡིག་པ་ཡིན་ན་ནི་སྡིག་པ་ཆེ་ཤོས་ཆེ་ཤོས་དེ་ད་ཚད་བཟུང་ཡ་མེད་མཁན་གྱི་སྡིག་པ་དེ་རེད་པ། བླ་མ་ལ་བརྙས་སྨོད་བཤམས་པ་ཡིན་ན་རྒྱལ་བ་ཀུན་ལ་བརྙས་སྨོད་བཤམས་པ་ཟེར། ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་དེ་ཡི་གྲངས་དང་མཉམ་པའི་བསྐལ་པ་བསགས་པའི་དགེ་རྩ་བཅོམ་ནས་བསྐལ་པའི་བར་དུ་དམྱལ་བར་གནས་པ་ཟེར། དེ་ནས་ཁོང་ཁྲོ་སྐད་ཅིག་མ་100ཐམ་པ་སྐྱེས་པ་ཡིན་ན་བསྐལ་པ་100ཡི་བསགས་པའི་དགེ་རྩ་བཅོམ་ཐལ། ང་རང་ཚོ་བསྐལ་པ་100ཡི་བསགས་པའི་དགེ་རྩ་དེ་ལས་སླ་པོ་ཅིག་མ་རེད་པ། ཞེ་དྲག་པའི་བསྐལ་པ་ཟེར་མཁན་དེ་ཐག་རིང་པོ་རེད་པ། དེ་ཐམས་ཅད་ཀྱི་དགེ་རྩ་བཅོམ་པ་མ་ཟད། བསྐལ་པ་དེའི་གྲངས་དང་མཉམ་པའི་དམྱལ་བ་མནར་མེད་ནང་སྐྱེ་དགོས་པ་རེད། སྔགས་ལ་བརྟེན་ནས་མཆོག་མི་འགྲུབ་པ་ཟེར། གཞན་མཚམས་མེད་ལྔ་དང་མི་དགེ་བཅུ་བྱེད་མཁན་གང་ཟག་ཅིག་ཡིན་པ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པ་ལ་བརྟེན་བྱས་ནས་ཚེ་འདི་ལ་ཟུང་འཇུག་གི་སྐུ་སྒྲུབ་པ་དེ་འདྲ་ཡོད་རེད། དགེ་བའི་བཤེས་གཉེན་ལ་བརྙས་སྨོད་བཤད་བཞག་མཁན་དེ་ཡིན་ན་ཚེ་འདི་ལ་སྔགས་ལ་བརྟེན་ནས་མཆོག་སྒྲུབ་ཡ་རྩ་བ་ནས་ཡོད་མ་རེད། མཆོག་སྒྲུབ་ཐུབ་ཀྱི་མ་རེད། ནི་རྒྱུད་སྟོད་བཙོན་ནས་བྲོས་ཀྱང་། དེ་ནས་དམྱལ་བ་བགྲོད་པ་དང་འདྲ་བ་ཟེར། བཙོན་ནས་བྲོས་ཀྱང་ཟེར་མཁན་དེ། ཉིན་མོ་ཟས་སྤངས། མཚན་མོ་གཉིད་སྤངས་བྱས་ནས་རྒྱུད་ཀྱི་དོན་སྒྲུབ་པ་ཡིན་ནའི་དམྱལ་བ་ལ་ཐག་ཉེ་རུ་འགྲོ་ནི་མ་གཏོགས་སངས་རྒྱས་ཀྱི་གོ་འཕང་ལ་ཐག་ཉེ་རུ་འགྲོ་གི་མ་རེད། རྒྱུད་སྟོད་བཙོན་ནས་བྲོས་ཀྱང་། དེ་ནས་དམྱལ་བ་བགྲོད་པ་དང་འདྲ་བ་ཟེར། ཡོན་ཏན་སྔར་མི་སྐྱེས་པ་རྣམས་མི་སྐྱེ་ཞིང་། སྐྱེས་ཟིན་རྣམས་ཉམས་པར་འགྱུར་བ་ཟེར། ཡོན་ཏན་སྔར་སྐྱེས་ཆོག་ཆོག་དེ་འདྲ་ཡོད་པ་ཡིན་ན་དེ་ནི་སྐྱེ་ཡས་ཁྱོན་ནས་མེད་པ་རེད། སྐྱེས་ཟིན་པ་ཚང་མ་རྣམས་ཀྱི་དེ་ནི་ཉམས་འགྲོ་ཡས་དེ་འདྲ། ཉམས་འགྲོ་ཡས་དེ་འདྲ་ཡོད་རེད། མ་འདས་པ་བྱས་ནས་སྐད་ཅིག་རེ་རེ་ལ་ཡང་དཔེར་ན་ཉམས་བྱས་ནས་ནི་ཤི་ཁ་ལ་ཁ་རེ་དེ་ཡོན་ཏན་སྣ་ཁ་གཅིག་མེད་པ་བྱས། ཚེ་འདི་ལ་ཚོགས་བསགས་སྒྲིབ་སྦྱང་དེ་ཚོ་བྱས་བཞག་གི་དེ་ཅི་མ་ལྷག་ཅིག་སྟོང་པ་སྟོང་ཆོས་བྱས་ནས་ནི་འགྲོ་ཆོག་ཆོག་བྱས་ནས་བསྡད་དགོས་ཡ། དེ་འདྲ་ཆགས་དགོས་རེད། ནི་ཚེ་འདི་ནད་སོགས་མི་འདོད་པའི་དུ་མས་གཙེས་པ། ཚེ་འདི་ནད་ལ་སོགས་པ་དང་མཁའ་འགྲོ་གིས་སྲོག་བཅད་པ་དང་རྐུན་མ་ཇག་པ་ལ་སོགས་པ་དེ་ཚོས་སྲོག་བཅད་པ་དང་། དེ་འདྲ་བྱས་ནས་ཤི་འགྲོ་ཡ། འཆི་རྐྱེན་ངན་པའི་དབང་དུ་དུས་མ་ཡིན་པའི་འཆི་རྐྱེན་ལས་འགྲོ་བྱས་ནས་ཤི་ཡ། བཤེས་གཉེན་བསྟེན་ཚུལ་ལོག་བསྡད་མཁན་དེ་འོ་དེ་འདྲ་ཡོང་གི་རེད། ཚེ་འདི་ལ་མི་འདྲ་མང་པོ་བྱུང་བ་དེ་ང་ཚོ་མཐོང་རྒྱུ་འདུག་ཕྱི་མ་དེ་ང་ཚོ་མ་མཐོང་ཡང་གི་ལས་ཀྱི་འབྲས་བུ་ཡིན་ཟེར་ད་ཡིད་མ་ཆེས་པ་ཡིན་ནའི་ཚེ་འདི་ལ་བཤེས་གཉེན་བསྟེན་ཚུལ་ལོག་བསྡད་མཁན་དེ་ཡིན་ན་གྲ་མ་དེ་དུ་མ་བྱོན་པ་དེ་མང་པོ་མཐོང་ཡ་འདུག་བ། མང་པོ་མཐོང་ཡ་ཡོད་རེད། ཨ་ནི་ཕྱི་མ་ངན་སོང་མུ་མཐའ་མེད་པར་འཁྱམས་པ། ཕྱི་མ་དེ་ནི་ངན་སོང་ནས་ཡར་ཐར་ཡ་ཁྱོན་ནས་ཡོད་མ་རེད་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ། ད་རེས་དེ་ཡག་པོ་མ་བསྐྱངས་པ་ཡིན་ན་ཚེ་རབས་ནས་ཚེ་རབས་བར་དུ་དགེ་བའི་བཤེས་གཉེན་ཕོངས་པ་མ་གཏོགས་ཨ་ནི་ཡོང་ཡ་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་ང་ཚོ་བཤེས་གཉེན་བསྟེན་པའི་ཕན་ཡོན་ཚུལ་བཞིན་དུ་བསམ་བྱས་ནས་བཤེས་གཉེན་བསྟེན་པའི་ཕན་ཡོན་ཚུལ་བཞིན་དུ་བསམས་པས་དེ་ཡི་ལག་རྗེས་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་བཤེས་གཉེན་དེ་བསྟེན་དགོས་བསམ་བསམ་ནས་བཤེས་གཉེན་མ་བསྟེན་ན་སོ་སོ་གྱོང་རག་གི་འདུག་དེ་ཡིན་ཙང་བཤེས་གཉེན་གྱི་ངེས་པར་དུ་བསྟེན་དགོས་བསམ་བསམ་ནས་བྱས་བློ་ཐག་ཆོད་པ་བྱས། བློ་ཐག་ཆོད་པ་དེའི་སྐབས་སུ་བསྟེན་པ་དེ་ཡང་བསྟེན་པ་ཙམ་ཞིག་མ་ཟད་པར་བསྟེན་ཚུལ་ཚུལ་བཞིན་དུ་བསྟེན་དགོས་པ། བསྟེན་ཚུལ་ཚུལ་བཞིན་དུ་མ་བསྟེན་ན་ནི་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་པོ་དེ་ཡོང་གི་རེད་བ། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་པོ་དེ་ལ་བསམ་བྱས་ནས་ད་བཤེས་གཉེན་དེ་བསྟེན་པ་ཙམ་ཞིག་མ་ཡིན་པར་ཚུལ་བཞིན་དུ་བསྟེན་དགོས་བསམ་བསམ་ནས་བྱས། དགེ་བའི་བཤེས་གཉེན་དེ་ཡང་ཚུལ་བཞིན་དུ་བསྟེན་དགོས་བསམ་བསམ་ནས་བྱས་དེ་ལག་རྗེས་བཞག་དགོས། ལག་རྗེས་རེ་རེ་མ་བཞག་ན་ད་ནི་ང་ཚོ་སྒོམ་རྒྱག་ཡས་དེ་ཕན་མ་ཐོགས་ཆགས་ཀྱི་རེད། དེ་ནས་བཟུང་སྟེ་ནི་ང་ཚོ་སྒོམ་རྒྱག་དགོས་རེད་བ། ཁ་སང་སྦྱོར་བའི་ཆོས་དྲུག་ནས་བཟུང་སྟེ་ནི་ལན་མ་མང་པོ་བཤད་པ་རེད་བ། ལན་མ་མང་པོ་བཤད་ཡས་དེ་ག་རེ་ཟེར་མྱོང་བ་རྐྱང་གིས་རྐྱང་གིས་བྱས་ནས་སོ་སོ་སྦྱོར་བའི་ཆོས་དྲུག་འདྲ་མི་འདྲ་འདོན། ཨ་ནི་མྱོང་བ་རྐྱང་གིས་རྐྱང་གིས་བྱས་ནས་ཉི་མ་རེ་ལ་མྱོང་བ་ཐེངས་མ་ལྔ་ལྔ། ཐེངས་མ་ལྔ་ལྔ་རྐྱང་བྱས་ནས་ཐེངས་མ་གཅིག་ཐེངས་མ་དྲུག་རྐྱང་དགོས་པ་རེད། གཅིག་དེ་ནི་བླ་མས་མར་བཤད་པའི་སྐབས་ལ་རང་གི་རྒྱུད་ལ་ཞུ་དག་གཏོང་གིན་གཏོང་གིན་བྱས་ནས་སྐྱོན་དེ་བྱུང་ཤག་ཡོན་ཏན་དེ་བྱུང་ཤག་བསམ་བསམ་ནས་བྱས། སོ་སོ་ལ་བཤེས་གཉེན་ཚུལ་བཞིན་དུ་བསྟེན་འདུག་ན་དགའ་བ་དང་། བཤེས་གཉེན་བསྟེན་པའི་ཚུལ་བཞིན་དུ་མ་བསྟེན་པ་ལ་སོགས་པ་ཉེས་དམིགས་བྱུང་འདུག་ན་ནི་དེ་ལ་ཡང་འགྱོད་སེམས་སྐྱེས་ནས་བཤགས་པ་ཕུལ་གྱི་དག་ཐེར་བྱེད། བཤགས་པ་དེ་ཡང་ག་རེ་རེད་ཟེར་ན་བཤེས་གཉེན་ལ་བསྟེན་ཚུལ་ལོག་ནས་བཤགས་པ་ཕུལ་ཡ་དེ་སུ་ལས་ལོག་པ་ཡིན་ན་ཡང་ཁོ་རང་རང་ལ་བཤགས་པ་ཕུལ་ན་མ་གཏོགས་འགྲིག་གི་མེད། ད་བླ་མ་དེ་ཞལ་བཞུགས་མེད་པ། སྔ་མ་སྔ་མ་ནས་གྲོངས་ཚར་བ་དེ་འདྲ་ཡིན་པ་ཡིན་ན་ཡང་ཁོང་ཡང་ན་བཟའ་ཚུན་ཆད་ཨ་ར་བཏགས་བྱས་དེ་འདྲ་ལ་བཤགས་པ་ཕུལ། དེ་ཡང་མ་རག་པ་དེ་འདྲ་ཡིན་ན་ཁོང་མཚན་ནས་སྨོས་བྱས་ནས་མཚན་བརྗོད་བྱས་ནས་འདི་ཡི་སྐུ་མདུན་བཤགས་པ་ཕུལ། འོ་དེ་འདྲ་བྱས་ན་མ་གཏོགས་གཞན་དག་གི་མ་རེད། གཞན་ཚོགས་ཞིང་གི་སྐུ་མདུན་བཤགས་པ་ཕུལ་ནས་དག་གི་མ་རེད། གསོ་སྦྱོང་འགྲོ་བྱས་ནས་ཕྱིར་བཅོས་བྱས་ནས་དག་གི་མ་རེད། ཡིན་གཅིག་མིན་གཅིག་བླ་མ་ཁོ་རང་གིས་ཞལ་བཞུགས་པ་ཡིན་ན་བླ་མ་ཁོ་རང་གིས་ད་ད་རེས་ནས་བཟུང་སྟེ་ང་གཉིས་དག་ཚར་བའི་ག་ཡ་མེད་ཟེར་སོང་ན་རང་ཉིད་སྡིག་པ་དེ་དག་ཚར་ད་སྡིག་པ་དེ་མེད་པ་ཆགས། ཨ་ཏོ་ཟེར་ནས་ག་རེ་ཟེར་དགོས་ན་བསྟེན་པའི་ཕན་ཡོན་བརྒྱད་པོ་དེ་བསམ་བློ་གཏོང་བྱས་ནས་མཐར་ལག་རྗེས་དེ་བཤེས་གཉེན་བསྟེན་དགོས་བསམ་བསམ་ནས་བསྟེན། ཨ་ནི་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་པོ་དེ་བསམ་བྱས་ནས་བསྟེན་པ་ཙམ་གྱིས་མ་ཟད་པར་ཚུལ་བཞིན་དུ་བསྟེན་དགོས་བསམ་བསམ་ནས་ལག་རྗེས་བཞག་དགོས་རེད། ད་དེའི་ཁ་ཐུག་དེ་ནི་ལ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ག་འདྲ་ཅིག་ལྡན་དགོས་རེད་ཟེར་ན། ཨ་ནི་འཇམ་དཔལ་ཞལ་ལུང་ནས་བཤད་ཡོད་ནང་བཞིན་བྱས་ནས་དེའི་བར་དེ་13་ཡོད་རེད་བ། ཉམས་ལེན་དམར་ཁྲིད་ནང་ལ་ཡོད་མ་རེད། འཇམ་དཔལ་ཞལ་ལུང་ནང་ལ་དེའི་ཁ་ཐུག་དེ་10་རེད། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ལ་ནི་འདུལ་བ་ནས་བཤད་པའི་བླ་མ་མཚན་ཉིད། སྔགས་ནས་བཤད་པའི་བླ་མ་མཚན་ཉིད། ད་ལྟ་སྐབས་འདི་ནས་བཤད་པའི་བླ་མ་མཚན་ཉིད་དེ་ལ་ཡོན་ཏན་10་དང་ལྡན་པ། ཡོན་ཏན་10་པོ་དེ་གལ་སྲིད་10་དང་ལྡན་པ་ཅིག་དཀོན་པོ་ཞེ་དྲག་ཡོད་པ་ཡིན་ན་ལྔ་དང་ལྡན་པ་ཅིག་བཙལ་དགོས་ཀྱི་རེད། ལྔ་དང་ལྡན་པ་བསླབ་པ་གསུམ་དང་དེ་ཉིད་རྟོགས་པ། སྙིང་བརྩེ་ཟེར་འོ་དེ་ལྔ་པོ་དེ་མེད་དུ་མི་རུང་། གལ་སྲིད་དེ་ཡང་མ་རྙེད་པ་ཡིན་ན་ཚེ་འདི་དང་ཕྱི་མ་གཉིས་ཡིན་ན་ནི་ཕྱི་མ་གཙོ་ཆེ་བ། རང་གཞན་གཉིས་ཀྱི་ནང་ནས་གཞན་གཙོ་ཆེ་བ། སྤྱོད་ཡུལ་གཉིས་ཀྱི་ནང་ནས་ཡོན་ཏན་ཤུགས་ཆེ་བ། འོ་དེ་འདྲ་ཅིག་བཙལ་བྱས་ནས་བསྟེན་དགོས་པ་རེད་ཟེར། སྔར་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་བྱས་ནས་སྙིགས་མའི་དུས་སུ་དེ་ལྟ་བུ་ཡོན་ཏན་དང་ལྡན་པ་མ་རྙེད་ན་ནི་ག་འདྲ་བྱེད་དགོས་རེད་ཟེར་ན་དེ་ལྟ་བུ་ཅིག་ལ་བསྟེན་ནས་འགྲིག་གི་རེད་ཟེར་ནས་གསུངས་པ་རེད་བ། འོ་དེ་ཡིན་ཙང་ནི་ང་རང་ཚོ་ཡང་དེ་ལ་འབད་རྩོལ་ཞེ་དྲག་བྱེད་དགོས། རང་ཉིད་བླ་མ་བྱེད་པར་འདོད་པ་ཡིན་པ་ཡིན་ན་ཡང་དེ་ནི་མཚན་ཉིད་དེ་དག་ཚང་གི་འདུག་མི་འདུག་བལྟ། མ་ཚང་ན་དེ་ཚོ་ཡར་ཚང་བ་བྱས་ནས་འགྲོ་དགོས། ཡར་ཚང་བ་བྱས་ནས་འགྲོ། དེ་ནས་སློབ་མ་རྣམས་ཀྱིས་བཤེས་གཉེན་མཚན་ཉིད་དེ་དང་ལྡན་གྱི་འདུག་མི་འདུག་བལྟ་བྱས་ནས་བསྟེན། བསྟེན་ཚར་སོང་ན་དེ་ནས་ཡོན་ཏན་ འདུག་མི་འདུག་ལྟ་ཡ་ཡོད་མ་རེད། རང་གི་བཤེས་གཉེན་བྱས་ཚར་བ་ཡིན་ཙང་ནི་ཡོན་ཏན་དེ་ལྟ་བུ་འདུག་མི་འདུག་བརྟག་དཔྱད་བྱས་ནས་དེ་ནི་ཕན་ག་གེ་ཡོད་མ་རེད། བསྟེན་ཚར་སོང་ན་ཚུལ་བཞིན་དུ་བསྟེན་གྱི་རེད་མ་གཏོགས་གཞན་ག་གེ་མེད་པ་རེད། ཨོ་དེ་བར་ད་བསྟེན་བྱའི་སློབ་མའི་མཚན་ཉིད་དེ་ལ་དེ་ནི་གཟུར་གནས་བློ་ལྡན་དོན་གཉེར་བས། ངེས་པར་སྣོད་ཅེས་བྱ་བ་ཞེས་ཟེར་དེ་ནང་བཞིན་བྱས་ནས་མ་མཐའ་མ་མཐའ་ཡང་དེ་ནི་བློ་གཟུ་བོར་གནས་པ་ཅིག་བློ་གཟུ་བོར་གནས་པ་ཅིག་མེད་དུ་མི་རུང་བ། ཨ་ནི་བློ་གྲོས་དང་ལྡན་པ། ཨོ་དེ་འདྲ་ཅིག་དགོས་གོ། ལེགས་བཤད་དང་ཉེས་བཤད་འབྱེད་ཐུབ་མཁན། ཆོས་ལ་དོན་དུ་གཉེར་བ། ཨོ་དེ་འདྲ་ཅིག་བྱུང་བ་ཡིན་ན་དེ་ནི་སློབ་མ་དེ་ཡང་མཚན་ཉིད་དང་ལྡན་པ་ཡིན་པ་རེད། དེ་ལྟ་བུ་ནི་བླ་མ་དང་སློབ་མ་གཉིས་པོ་དེ་མཚན་ཉིད་མཚུངས་པ་ཡིན་ན་སངས་རྒྱས་ལག་པས་བཟོས་པ་ལྟ་བུ་ཡོད་གསུངས་འདུག་བ། སངས་རྒྱས་ལག་པས་བཟོས་པ་ནང་བཞིན་བྱས་ནས་ལས་སླ་པོ་ཞིག་ཡོང་གི་རེད། ད་དེ་གང་ག་ཚར་སོང་ན་ད་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ལ་སོགས་པ་དེ་དག་ལ་བལྟས་བྱས་ནས་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་པ་དེ། བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་དགོས་པ་དེ་ཐག་རྦད་བཅད་ཚར་སོང་ན་དེ་ནི་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་གཉིས་རེད། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། བསམ་པས་བསྟེན་ཚུལ་དེ་ལ་ཡང་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བྱེད་པ་ཟེར་གཉིས་བྱས། རྩ་བ་དད་པ་སྦྱང་བ་ཟེར་རྩ་བ་དེ་ག་རེ་རེད་ཟེར་ན་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་སྤྱིར་དད་པ་རེད་བ། དད་པ་མེད་ན་ནི་ཡོན་ཏན་གང་ཡང་སྐྱེ་ཡོང་བ་རེད། དད་པ་མེད་པའི་མེ་དག་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ་གསུངས་པ་རེད་བ། དཀར་པོའི་ཆོས་གང་ཡང་སྐྱེ་ཡོང་མ་རེད། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་མི་འབྱུང་ཞེས་ཟེར། ས་བོན་མེས་ཚིག་ཚར་མཁན་དེ་ལ་ནི་མྱུ་གུ་སྔོན་པོ་འབྱུང་ཡ་ཡོད་མ་རེད། ད་ནང་བཞིན་བྱས་ནས་དད་པ་མེད་མཁན་མེ་དེ་ལ་དཀར་པོའི་ཆོས་གང་ཡང་སྐྱེ་གི་མ་རེད་ཟེར། སྤྱིར་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་དད་པ་རེད། ལྷག་པར་དུ་ཡང་དེ་ནས་སྐབས་འདིར་ཐེག་པ་ཆེན་པོའི་ཡོན་ཏན་རང་རྒྱུད་ལ་སྐྱེས་དང་མ་སྐྱེས་དེ་བཤེས་གཉེན་ལ་དད་པ་དེ་ལ་ཡོད་མེད་ལ་རག་ལས་ཀྱི་རེད། དེ་ཡིན་ཙང་རྩ་བ་དད་པ་སྦྱང་བ་ཟེར། རྩ་བ་དད་པ་སྦྱང་བ་ཟེར་དེ་དེ་རེད། ཁ་སང་མགོ་ལ་ཅིག་བཤད་པ་རེད་བ། ཕྱི་ཡི་ཡོངས་འཛིན་དང་ནང་གི་ཡོངས་འཛིན་ཟེར་ང་རང་ཚོ་རྒྱུད་ལུང་ག་ཚོད་གཉིས་བཤད་དགོས་རེད་བ། ཕྱི་ཡི་ཡོངས་འཛིན་དང་ནང་གི་ཡོངས་འཛིན་ཟེར་བཤད་ཁ་ཚིག་དེ་ནི་རང་གི་ཐེག་པ་ཆེན་པོ་ལམ་མ་ནོར་བ་དེ་གི་དགེ་བའི་བཤེས་གཉེན་དེ་ཡིན་ན་ཕྱི་ཡི་ཡོངས་འཛིན་ཡིན་པ་ངོས་འཛིན་བྱས་ནས་འདུག་བ། ཕྱི་ཡི་ཡོངས་འཛིན་བྱས། བྱང་སེམས་རྒྱུད་ལམ་པ་ཕྱི་ཡི་ཡོངས་འཛིན་དེ་ཡར་རྟོགས་པ་མཐོ་པོ་ལ་ཡར་སླེབས་ཚར་དེ་དེ་རེད། དེ་ང་རང་ཚོ་ཞེ་དྲག་རྩོད་པ་རྩོད་ཀྱི་རྩོད་དགོས་རེད། དེ་ཉམས་ལེན་དེ་རང་ལ་རྒྱག་མ་ཚར་ན་ཨ་ནི་མི་གཞན་མ་གཅིག་གི་ཡོན་ཏན་བརྗོད་བསྡད་མ་གཏོགས་རང་ལ་ཕན་ཐོགས་ག་གེ་ཡོད་མ་རེད་བ། དཔའ་བོ་གཞན་གྱི་ཡོན་ཏན་བརྗོད་པ་ཞེས་ཟེར་འདྲ་མི་འདུག་ཨ་ནི་ཟློས་གར་ལ་ལྟད་མོ་ལྟ་ག་འགྲོ་བ་དང་གཅིག་པ་རེད། ཟློས་གར་དེ་དེ་འཁྲབ་གི་འདུག་དེ་དེ་འཁྲབ་གི་འདུག་ཟེར་ནས་གྲངས་ཀ་འདྲ་ཞིག་བརྒྱབ་ན་མ་གཏོགས་རང་གི་ཉམས་ལེན་ལ་ཚུར་རྒྱག་ཡ་ག་གེ་ཡོད་མ་རེད་བ། འོ་དེ་དེ་འདྲ་མ་བྱས་པའི་ཅིག་བྱས་ནས་བྱང་སེམས་རྒྱུད་ལམ་པ་དེའི་སྐབས་སུ་ཡོངས་འཛིན་རྩོད་པའི་སྐབས་ལ་རང་ལ་ཕྱིའི་ཡོངས་འཛིན་དང་ནང་གི་ཡོངས་འཛིན་གཉིས་ཡོད་རེད་བ། ཕྱིའི་ཡོངས་འཛིན་དེ་དེ་ནས་ལམ་མ་ནོར་བ་སྟོན་མཁན་གྱི་བླ་མ་དེ་ཕྱིའི་ཡོངས་འཛིན་ཡིན་པ་རེད། དེ་ག་རེ་རེད་ཟེར་ན་ལམ་མ་ནོར་བ་བསྟན་བྱས་ནས་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡར་སྐྱོབ་པར་མཛད་ཀྱི་ཡོད་རེད་བ། དེ་ས་ཕྱིའི་ཡོངས་འཛིན་ཀྱང་ཡོད་རེད། ནང་གི་ཡོངས་འཛིན་དེ་དགེ་བའི་བཤེས་གཉེན་ལ་བསམ་སྦྱོར་གཉིས་ཀྱི་སྒོ་ནས་བསྟེན་བྱས་ནས་ཚུལ་བཞིན་དུ་བསྟེན་པའི་དད་པ་དེ་རེད་ད། དགེ་བའི་བཤེས་གཉེན་ལ་ཚུལ་བཞིན་དུ་བསྟེན་པའི་དད་པ་དེ་ནང་གི་ཡོངས་འཛིན་རེད། དེ་སོ་སོའི་ནང་ལ་ཡོད་རེད་མ་གཏོགས་ཕྱི་རོལ་དུ་ཡོད་མ་རེད་བ། རང་རྒྱུད་ལ་ཡོད་རེད་བ། དད་པ་དེ་ཡིན་ན་དད་པ་དང་གུས་པ་ཟེར་མཁན་དེ་ནང་གི་ཡོངས་འཛིན་རེད། དེ་དད་པ་དང་གུས་པ་ཡག་པོ་ཅིག་སྐྱེས་པ་ཡིན་ན་ནི་སྲིད་ཞིའི་འཇིགས་པ་ལས་ཡར་གྲོལ་ཐུབ་ཀྱི་རེད་བ། རང་གི་སྲིད་ཞིའི་འཇིགས་པ་ལས་ཡར་གྲོལ་ཐུབ་པ་ཡིན་ཙང་ནི་ནང་གི་ཡོངས་འཛིན་དེ་རེད། ས་དེ་གཉིས་གཉིས་ག་རེ་བཞག་གི་ཡིན་ན་འགྲིག་གི་རེད། རྗེ་རིན་པོ་ཆེ་ནི་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་ཟེར་ཏེ་གཉིས་ཀ་གསུངས་སོང་། དེ་ཡིན་ཙང་དྲིན་ཅན་རྗེ་ཁོ་རང་རང་ཡོན་ཏན་ཐམས་ཅད་ཀྱི་རྩ་བ་རེད་ལ། ཚུལ་བཞིན་དུ་བསྟེན་པའི་དད་པ་དེ་ཡང་དེ་ནི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན་པ་རེད། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་གྱིས་བསྟེན་པ་རུ་ཟེར་ཏེ། བསམ་པ་དང་སྦྱོར་བའི་སྒོ་ནས་ཚུལ་བཞིན་དུ་བསྟེན་པ་དེ་རེད། དགེ་བའི་བཤེས་གཉེན་དེ་རེད། གཉིས་ཀ་ནི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ལ་བཞག་ཆོག་གི་རེད། རྩ་བ་དད་པ་སྦྱོང་བ་ཟེར། རྩ་བ་དད་པ་སྦྱོང་བ་ཟེར་མཁན་དེ་ཡིན་པ་རེད། དེ་ལ་རྩ་བ་དད་པ་སྦྱོང་བ་དེ་ལ་དེ་ནི་སྐལ་བཟང་འཇམ་དབྱངས་སྨོན་ལམ། སྐལ་བཟང་འཇམ་དབྱངས་སྨོན་ལམ་གྱི་ནི་ལམ་རིམ་ནས་གསུངས་པ་ནང་བཞིན་དེ་ནི་ས་བཅད་བཞི་ཡོད་རེད། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཇི་ལྟར་བལྟ་བའི་ཚུལ་ཟེར་ས་བཅད་གསུམ་འདུག་པ། འོ་དེ་གསུངས་པ་དེ་སྐལ་བཟང་འཇམ་དབྱངས་སྨོན་ལམ་གྱི་ལམ་རིམ་ནང་ཚུར་བཏོན་བྱས་ནས་དེ་ས་བཅད་ནང་ལ་བླུགས་གནང་བ་རེད། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་ཟེར། ད་དེའི་སྐབས་སུ་བླ་མ་སངས་རྒྱས་སུ་བལྟ་དགོས་རེད། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་མཁས་འདོད་ལ་བྱང་མི་འདོད་པའི་ཕྱིར། རང་ཉིད་མཁས་བཟང་འདོད་ཀྱི་ཡོད་རེད། བྱང་འདོད་ཀྱི་ཡོད་མ་རེད། རང་གི་ཡོན་ཏན་ཡག་རྐྱང་རྐྱང་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་ན་བླ་མ་སངས་རྒྱས་སུ་ངེས་པར་དུ་བལྟ་དགོས་ཀྱི་རེད། བྱང་འདོད་ཀྱི་ཡོད་མ་རེད། བྱང་མི་འདོད་ཡིན་ཙང་བླ་མ་སངས་རྒྱས་སུ་བལྟ་དགོས་ཀྱི་རེད། རང་གི་ནི་བདེ་བ་ཕྲ་མོ་ཙམ་ཡང་འདོད་ཀྱི་ཡོད་མ་རེད་བ། ག་ས་སྡུག་བསྔལ་ཕྲ་མོ་ཙམ་ཡང་འདོད་ཀྱི་ཡོད་མ་རེད། བདེ་བ་ལ་ཆོག་ཤེས་ཡོད་མ་རེད་བ། དེ་ཡིན་ཙང་བླ་མ་སངས་རྒྱས་སུ་བལྟ་དགོས་ཀྱི་རེད་ཟེར། བླ་མའི་བྱིན་རླབས་ཆེ་དང་ཆུང་བ་དབང་ལ་མ་ཡིན་རང་ལ་རག་ལས་ཟེར། བླ་མའི་བྱིན་རླབས་ཆེ་དང་ཆུང་བ་དེ་བླ་མ་ལ་རག་ལས་མ་རེད། རང་ཉིད་ལ་རག་ལས་པ་རེད། རང་ཉིད་ལ་རག་ལས། རང་ཉིད་ལ་རག་ག་འདྲ་ཞིག་ལ་རག་ལས་པ་རེད་ཟེར་ན། རང་ཉིད་ནི་བླ་མ་དེ་གནས་ཚུལ་གྱི་སྒོ་ནས་ག་འདྲ་ཅིག་ཡིན་པ་ཡིན་ན། རང་གིས་སངས་རྒྱས་དངོས་སུ་བལྟས་པ་ཡིན་ན་སངས་རྒྱས་ཀྱི་བྱིན་རླབས་ཡོང་གི་ཡོད་རེད། བླ་མའི་ངོས་ནས་སངས་རྒྱས་ངོ་མ་ཡིན་པ་ཡིན་ན་ཡང་རང་གི་ངོས་ནས་སངས་རྒྱས་སུ་བལྟ་མ་ཐུབ་པ་ཡིན་ན་རང་ལ་བྱང་མ་གཏོགས་ཡོང་གི་ཡོད་མ་རེད། བྱང་མ་གཏོགས་ཁྱད་གང་ཡང་ཡོང་གི་ཡོད་མ་རེད། སངས་རྒྱས་བྱིན་རླབས་ཡོང་རྒྱུ་ཕར་ཚུར་བཞག་བྱས་ནས་སྡིག་པ་ལོག་པ་གང་བསགས་བྱས་ནས། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་འཇིག་རྟེན་ནས་བྱོན་པ་དེའི་ཚེ་ན་སངས་རྒྱས་དངོས་བྱས་བྱས་ནས། ལུས་ལ་མཚན་དཔེས་སྤྲས་པའི་མཆོག་གི་སྤྲུལ་སྐུ་གི་རྣམ་པ་བསྟན་བྱས་ནས་ཕེབས་པ་རེད་བ། སླེབས་པ་རེད་དེ། དེའི་སྐབས་སུ་ནི་སངས་རྒྱས་བཅོམ་ལྡན་འདས་ལ་འགྲན་ཟླ་བྱེད་མཁན་མང་པོ་ཡོད་རེད། སྐུར་བ་གཏོང་མཁན་མང་པོ་ཡོད་རེད། གནོད་བྱེད་ག་འགྲོ་མཁན་མང་པོ་བྱུང་བ་རེད་བ། ད་བླ་མའི་ངོས་ལ་རག་ལས་པ་མ་ཡིན་པ། བླ་མ་ཁོ་རང་རང་དངོས་སུ་སངས་རྒྱས་རེད་དེ། རང་ཉིད་ཀྱི་ངོས་ནས་དེ་ལ་བརྟེན་བྱས་ནས་སྡིག་པ་རླབས་པོ་ཆེ་བསགས་བྱས་ནས་དམྱལ་བ་ནང་འགྲོ་དགོས་ཡ་མང་པོ་བྱུང་བ་རེད་བ། མུ་སྟེགས་སྟོན་པ་དྲུག་ལ་སོགས་པ་དེ་ཚོ་ས་བརྒྱད་བྱས་ནས་དམྱལ་བ་ནང་མར་སྐྱེས་འགྲོ་མཁན་དེ་འདྲ་བྱུང་ཡོང་འདུག་བ། དེ་ཡིན་ཙང་བླ་མ་ཁོ་རང་ཡི་ཕྱག་བྱེད་ཀྱི་ཡིན་ན་སངས་རྒྱས་རང་རེད་དེ། ཡིན་ན་ཡང་རང་གི་སྒོ་ནས་སངས་རྒྱས་སུ་མ་བརྟགས་བྱས་དེ་ལ་འགྲན་ཟླ་བྱས་པ་ཡིན་ཙང་སྡིག་པ་ཆེན་པོ་ཞིག་ད་བསགས་པ་རེད་བ། དགེ་སློང་ལེགས་པའི་སྐར་མ་དེ་ཡང་ད་ག་རེད། ལྷས་བྱིན་དེ་ཡང་ད་ག་རེད། རང་དང་རང་མཉམ་གྱི་ངོས་འཛིན་བྱས་མ་གཏོགས་སངས་རྒྱས་ཡིན་པ་བལྟ་དགོས་མ་རེད་བ། དེ་ནས་བླ་མའི་ངོས་ནས་ག་འདྲ་ཅིག་ཡིན་པ་ཡིན་ན་སངས་རྒྱས་ཡིན་ཀྱང་རུང་མིན་ཀྱང་རུང་རང་གི་སྒོ་ནས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་བྱས་ནས་བསྟེན་པ་ཡིན་ན་ཕྱིའི་སྲོལ་ལ་ཡང་དེ་ནས་དགྲ་བཅོམ་པའི་གི་བདུད་རྩི་བོར་བ། དེ་འདྲ་ཡོད་པ་དེ་སྔོན་རྒན་མོ་ཅིག་གིས་ནི། ཕྱིའི་སྲོལ་གྱི་ལ་དགྲ་བཅོམ་པའི་མཚན་གྱི་འདུ་ཤེས་བཞག་བྱས་ནས་དེ་ལ་གསོལ་བ་བཏབ་དུས་སྐབས་ལ་ནི་དེ་ལ་བདུད་རྩི་ཕུལ་བྱས་ནས་དེ་འདྲ་ཡོང་གི་ཡོད་རེད་བ། དེ་དད་པའི་སྒོ་ནས་རག་ལས་པ། དཔེར་ན་ང་རང་ཚོ་དེ་འདྲ་ཡོང་གི་འདུག་བ། སྐུ་འདྲ་འགའ་ཤས་འགའ་ཤས་ལ་བདུད་རྩི་བོར་བ། བདུད་རྩི་བོར་བ་དང་ཕན་འདོགས་ཕུལ་བ་དེ་འདྲ་ཡོང་གི་རེད་བ། དེ་ནི་སེམས་ཅན་གྱི་དད་པའི་དབང་གིས་བྱས་རེད་མ་གཏོགས་སྐུ་འདྲ་དེ་མིས་བཟོས་བཞག་རེད་བ། དཔེར་ན་ས་གིས་བཟོས་བཞག་མཁན། ཨ་ནི་ཟངས་ཀྱིས་བཟོས་བཞག་མཁན། གསེར་དངུལ་གྱིས་བཟོས་བཞག་མཁན། དེ་འདྲ་ཡོད་པ་ཡིན་ན་ཡང་ཁོ་ལ་ནི་སེམས་ཅན་གྱི་དད་པ་ཡག་པོ་ཞིག་བཞག་པ་ཡིན་ན་ཁོ་ལ་ཕན་འདོགས་དེ་འདྲ་ཕུལ་བ་དང་ཨ་ནི་བདུད་རྩི་གི་རྒྱུན་བབས་པ་དེ་འདྲ་ཡོང་གི་འདུག་ཨང་། སྐུ་ཐང་འགའ་ཤས་འགའ་ཤས་སྐུ་ཐང་རྙིང་པ་རྙིང་པ་ཆགས་ནས་སྐུ་ཐང་རྙིང་པ་རྙིང་པ་ཆགས་དུས་སྐབས་ལ་དེ་ལ་ནི་རིང་བསྲེལ་དེ་འདྲ་མང་པོ་ཅིག་ཕུལ་བ་དང་བདུད་རྩིའི་རྒྱུན་བབས་པ་དེ་འདྲ་མང་པོ་ཅིག་ཡོང་གི་འདུག་བ། དེ་ཡོང་ཡ་དེ། སེམས་ཅན་གྱི་དད་པའི་དབང་གིས་བྱས་སོང་མ་གཏོགས་སྐུ་ཐང་ཁོ་རང་ངོ་མ་བྱེད་ཀྱི་ཡིན་ན་རས་ཅིག་རེད་བ་ཁོ། བྲི་ས་གི་གཞི་དེ་རས་ཅིག་རེད། དེ་ལ་ཚོན་གཏོང་བཞག་རེད་བ། དེ་ལ་ཚོན་གཏོང་བཞག་ནས་ཚོན་འདྲ་མི་འདྲ་དེ་འདྲ་དེ་གཏོང་བཞག་རེད་མ་གཏོགས་གཞན་ག་གེ་ཡོད་མ་རེད་བ། དེ་དད་པའི་སྟོབས་ཀྱིས་ནི་བདུད་རྩི་རྒྱུན་བབས་པ་དེ་འདྲ་ཡོང་གི་རེད་བ། ཧ་མ་ང་བདུད་རྩི་རྒྱུན་བབས་པ་དེ་ང་ཚོ་ཡིས་ཅིག་མཐོང་མྱོང་། ཉི་མ་མང་པོའི་བར་དུ་བབས་བྱས་ནས་ཁྱོད་བླ་མ་བྱས་བདུད་རྩི་བབས་པ་དང་རིང་བསྲེལ་ཕུལ་བ་དེ་འདྲ་ཡག་མ་རེད་ཟེར་སྡུག་པ་རེད་ཟེར་གྱི་འདུག་ང་ཏན་ཏན་རེད་རེད་བཞག་དེ་བབས་ཚར་ཟེར་ལ་ཨ་ནི་སྐྲག་མ་འདྲེ་ཞེ་པོ་ཅིག་ཡོང་གི་འདུག་དེ་མྱ་ངན་ཆེད་དུ་ནི་དེ་འདྲ་བབས་ཀྱི་ཡོད་པ་འདྲ་འདུག་ག་ཚོད་མེད་པ་བཟོས་པ་ཡིན་ན་ད་ག་རང་བབས་བསྡད་མཁན་ཅིག་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་དུས་སྐབས་ལ་དེ་མ་ཐག་པ་ཡུན་རིང་མ་སོང་བ་བྱས་བྱས་ནས་ནི་གྲ་མ་འགྲོ་མང་པོ་ཅིག་ཐོན་འོང་གི་འདུག་དེ་ག་རེ་རེད་ཟེར་ན་སྐུ་འདྲ་ཁོ་རང་ཆ་ནས་བྱེད་ཀྱི་ཡིན་ན་རས་གཞི་དེ་སྐམ་པོ་སྐམ་རྐྱང་རེད། དེ་ནས་ཚོན་དེ་ཚོ་ཡང་སྐམ་པོ་བྱས་ནས་ལོ་མང་པོ་འགྲོ་ཚར་རེད། ཁོ་ལ་དེ་འདྲ་བབས་འོང་གི་འདུག་དེ་བབས་ཡ་དེ་ག་རེ་རེད་ཟེར་ན། དེ་ནས་མིའི་ཡིད་ཀྱི་དད་པ་ལ་རག་ལས་ཀྱི་མ་གཏོགས་ཕ་རོལ་གྱི་དངོས་པོ་ལ་རག་ལས་མ་རེད། དེ་ཡིན་ཙང་བླ་མ་སངས་རྒྱས་སུ་བལྟ་དགོས་ཟེར་དེ་རེད། བལྟ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་བལྟས་ན་རང་ལ་ཁེ་བཟང་ཡོད་རེད། མ་བལྟས་ན་རང་ལ་གྱོང་ཡོད་རེད་ཟེར་བལྟ་དགོས་ཀྱི་རེད། ད་འོ་ན་ཁེ་བཟང་ང་འདོད་ཀྱི་འདུག་ཁེ་བཟང་ང་འདོད་ཀྱི་འདུག་དེ་ཨ་ནི་ང་ཡི་བལྟ་ནུས་མ་རེད། ང་ཡི་བླ་མ་སངས་རྒྱས་ཡིན་པ་བལྟ་ཐུབ་ཀྱི་མ་རེད། བླ་མ་སངས་རྒྱས་ཡིན་པ་འདུ་ཤེས་སྐྱེ་ཐུབ་ཀྱི་མ་རེད་ཟེར་ན། དེ་སྐྱེ་ཐུབ་ཀྱི་རེད་ཟེར་རང་གིས་རང་བློ་གསོ་གཏོང་ནས། སྐྱེ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། བླ་མའི་ཡོན་ཏན་གྱི་སྒོ་ནས་རྐྱང་རྐྱང་བལྟས་ནས་སྐྱོན་གྱི་སྒོ་ནས་མ་བལྟས་པ་ཡིན་ན་ཡོན་ཏན་ཆ་གཅིག་རྐྱང་རྐྱང་མཐོང་གི་རེད། དེ་ག་རེ་རེད་ཟེར་ན་ང་རང་ཚོ་བློ་ཟེར་མཁན་དེ་གོམས་པའི་དབང་དུ་སོང་བ་རེད་བ། གོམས་པའི་དབང་དུ་སོང་བ་ཡིན་ཙང་རང་དགའ་པོ་ཉེ་པོ་བས་སྙིང་དུ་སྡུག་པ་ཅིག་ཡོད་པ་ཡིན་ན་ཁོ་ཡི་སྐྱོན་དེ་མ་མཐོང་བ་བྱས་ནས་ཁོ་ལ་ཡོན་ཏན་ཤ་སྟག་མཐོང་གི་འདུག་བ། ཕ་མ་གིས་རང་གི་སྤུ་གུ་དེ་ལ་སྐྱོན་མང་པོ་ཡོད་པ་དེ་མ་མཐོང་བ་བྱས་ནས་ཡོན་ཏན་ཡོད་པ་དེ་ཤ་སྟག་སྒོ་ནས་བལྟས་བྱས་ནས་ཡོན་ཏན་ཡོད་པ་མཐོང་གི་རེད་བ། རང་གི་ཕྲུ་གུ་དེ་ཡིན་ན་ཡོན་ཏན་རྐྱང་རྐྱང་ཅིག་མཐོང་གི་རེད། དཔེར་ན་ང་རང་ཚོ་རང་ལ་ཡོན་ཏན་དང་སྐྱོན་གཉིས་ནང་ནས་ནི་སྒྲིག་སྒྲིག་ཅིག་བསྡད་ཡོད་རེད། ཡོན་ཏན་དེ་ཚོ་ཡོང་གི་རེད། སྐྱོན་མང་པོ་ཡོད་རེད་དེ། ཡིན་ནའི་སྐྱོན་ཡིན་དགོས་ནས་མ་བལྟས་བྱས་ནས་ང་ཡིན་སོང་ས་འདྲ་མ་བྱས་ནས་རང་གིས་བྱས་བཞག་གི་ཚང་མ་ཐམས་ཅད་ཡོན་ཏན་ལ་བལྟས་བྱས་ནས་འགྲིག་པ་ཞིག་བྱས་པ་ཡིན་ན་འདྲ་མ་འགྲིག་པ་ཞིག་བྱས་པ་ཡིན་ན་འདྲ་ཡོན་ཏན་རྐྱང་རྐྱང་སྒོ་ནས་བལྟས་པ་ཡིན་ཙང་རང་ལ་ཡོན་ཏན་མཐོང་བའི་བློ་དེ་ཤུགས་དྲག་པོ་ཡོང་གི་འདུག་བ། ད་རང་ལ་མ་དགའ་མཁན་མི་དེ་ལ་ཡོན་ཏན་ཞེ་དྲག་ཡོད་རེད་དེ། ཡོན་ཏན་སྒོ་ནས་མ་བལྟས་བྱས་སྐྱོན་ཡིན་སྒོ་ནས་བལྟས་པ་ཡིན་ཙང་སྐྱོན་རྐྱང་རྐྱང་མཐོང་། ཁོ་ཡོན་ཏན་ཡོད་པ་དང་ལས་ཀ་ཡག་དེ་འདྲ་བྱས་པ་ཡིན་ནའི་སྐྱོན་ཤ་སྟག་མཐོང་ནས་ཁོ་ཅི་ཅི་ཅི་འགྲིག་གི་མི་འདུག་ཉན་ཉན་ཉན་འགྲིག་གི་མི་འདུག་ཟེར་ནས་རང་མ་དགའ་ཡ་རྒྱུ་མཚན་དེ་བསམ་བློ་རུ་མ་གཏོགས་གཞན་ག་གེ་ཡོད་མ་རེད་བ། མ་འགྲིག་པ་རྐྱང་རྐྱང་ཅིག་མ་གཏོགས་འགྲིག་པ་ཅི་ཡང་མཐོང་ཡ་ཡོད་མ་རེད། དེ་ག་རེ་རེད་ཟེར་ན་རང་གི་བློ་ཡི་སྒོ་ནས་བཟོས་བཞག་གི་ཅིག་རེད་བ། དཔེར་ན་དགྲ་དང་གཉེན་གཉིས་པོ་དེ་དགྲ་དང་གཉེན་གཉིས་པོ་དེ་གཅིག་པུ་གཅིག་ལ་བལྟ་བ་དེ་ཟེར་ན་གཅིག་པུ་གཅིག་པུ་དེ་ལ་དགྲ་བལྟ་དགོས་རེད། གཅིག་གཉེན་བལྟ་དགོས་རེད། མི་དེ་ཕ་ནང་ལྟ་ས་ཡི་གཞི་དེ་གཅིག་གཅིག་པོ་རེད། ཁོ་ཆོས་ཅན་གཅིག་ལས་ཡོད་མ་རེད་བ། ཆོས་ཅན་གཅིག་པུ་དེ་ལ་མི་གཅིག་གིས་ནི་དགྲ་ཡི་ངོས་ནས་བལྟ་བ་རེད། གཅིག་གཉེན་ཡི་སྒོ་ནས་བལྟ་བཞག་སྟེ་ནི་མི་འདྲ་གཉིས་མཐོང་དགོས་རེད་བ། གཅིག་གིས་ཡོན་ཏན་མཐོང་དགོས་རེད། གཅིག་གིས་སྐྱོན་མཐོང་དགོས་རེད། ཡོན་ཏན་མཐོང་བ་དང་སྐྱོན་མཐོང་བ་གཉིས་པོ་དེ་ལྟ་མཁན་གྱི་གང་ཟག་གཉིས་པོའི་སྒོ་ནས་བཞག་མ་གཏོགས་ཕ་རོལ་པོའི་ངོས་ནས་བཞག་ཡ་མི་འདུག་བ། ཕ་རོལ་པོ་ལ་དགྲ་དང་གཉེན་གཉིས་ཀ་ཡིན་པ་ཡོད་མ་རེད་བ། དེ་ཡིན་ཙང་ད་ནི། ལྟ་མཁན་གྱི་གང་ཟག་དེ་ལ་རག་ལས་པ་རེད། དེ་ཡིན་ཙང་བླ་མ་ལ་ཡང་ནི་སྐྱོན་མཐོང་བའི་བློ་དེ་ཕར་བཀག་བྱས་ནས་ཡོན་ཏན་ངོས་ནས་རྐྱང་རྐྱང་བལྟས་པ་ཡིན་ན་ནམ་ཞིག་ཚེ་ན་ནི་ཡོན་ཏན་རྐྱང་རྐྱང་མཐོང་བ་ཅིག་ཏན་ཏན་ཡོང་སྲིད་གོ། བླ་མ་ལ་ཡོན་ཏན་རྩ་བ་ཉིད་ནས་མེད་པ་ཡོང་གི་མ་རེད་བ། དད་པ་ཅིག་ཡོད་པ་ཡིན་ན་བླ་མ་དད་པ་དེ་དང་དེ་ཞེས་བྱ་བ་ཅིག་འདུག་ཟེར་ནས་དད་པ་ཁོ་རང་ངོས་ནས་བལྟ། ཚུལ་ཁྲིམས་གཙང་མ་ཅིག་ཡོད་པ་ཡིན་ན་ཚུལ་ཁྲིམས་དེ་ཞེས་བྱ་བ་འདུག་གསུངས་སོང་འདྲ། མང་དུ་ཐོས་པ་ཅིག་ཡོད་པ་ཡིན་ན་ཐོས་པ་དེ་དང་དེ་ཞེས་བྱ་བ་དེ་འདུག་བསམ་བསམ་རྣམས་ཀྱི་ཡོན་ཏན་གང་ཡོད་པ་དེ་རང་ལ་བསམ་བློ་ལ་ཡང་འཁོར་བྱས་ནས་དེ་རྐྱང་རྐྱང་ཡི་ངོས་ནས་བརྟག་བཞག་པ་ཡིན་ན་ཨ་ནི་ཡོན་ཏན་རྐྱང་རྐྱང་ཅིག་མཐོང་བ་མ་གཏོགས་སྐྱོན་སྣ་ཁ་གཅིག་མཐོང་ཡ་མེད་པ་ཅིག་ཆགས་འོང་གི་རེད། གང་ཞིག་ནམ་ཞིག་གི་ཚེ་ན་ནི་དེ་སྐྱོན་མཐོང་བའི་བློ་དེ་ཁྱོན་ནས་སྐྱེ་ཡ་མེད་པ་རང་ཤུགས་ཀྱིས་འགག་འགྲོ་གི་རེད། ཁོ་ཡོན་ཏན་མཐོང་བའི་བློ་དེ་ཤུགས་དྲག་པའི་དབང་གིས། སྐྱོན་མཐོང་བའི་བློ་ཤུགས་དྲག་པའི་དབང་གིས་ཡོན་ཏན་མཐོང་བའི་བློ་ཟིལ་གྱིས་གནོན་ཐུབ་ཀྱི་རེད། ཡོན་ཏན་མཐོང་བའི་བློ་ཤུགས་དྲག་པའི་དབང་གིས་སྐྱོན་མཐོང་བའི་བློ་ཟིལ་གྱིས་གནོན་ཐུབ་ཀྱི་རེད་ཁོ། དེ་ག་རེ་རེད་ཟེར་ན་བློ་ཟེར་མཁན་དེ་ག་པར་བཟོས་བཟོས་ཅིག་རེད་བ་ཁོ། ག་རེ་བཟོས་བཟོས་འདྲ་ཅིག་རེད་བ། ག་རེ་བཟོས་བཟོས་འདྲ་ཅིག་ཡིན་ཟེར་ད། དད་པ་དང་ཐོས་པ་དང་དེ་ནས་ཚུལ་ཁྲིམས་ལ་སོགས་པ་དེ་ཚོ་རྐྱང་རྐྱང་གི་སྒོ་ནས་ཕར་བརྟག་བཞག་པ་ཡིན་ན་ཨ་ནི་སྐྱོན་མཐོང་བའི་བློ་རང་བཞིན་འགག་གི་རེད་ཟེར་ལམ་རིམ་ཆེན་མོ་ནང་ད་ག་རང་གསུངས་ཡོད་རེད་བ། དེ་རྗེ་བདག་ཉིད་ཆེན་པོ་གི་མན་ངག་ཡིན་གསུངས་པ་རེད། བླ་མ་སངས་རྒྱས་སུ་བརྟག་ནུས་ཡོད་རྒྱུ་མཚན་བརྟག་ནུས་ཀྱི་རེད་པས་ཟེར་ན་བརྟག་ནུས་ཀྱི་རེད་ཟེར། ད་ལྟ་བརྟག་མ་ནུས་ཡ་ག་རེ་རེད་ཟེར་ན་རང་གི་བློ་ཡི་གོམས་པ་མེད་ཟེར་གྱི། བློ་གིས་ཕར་སྦྱངས་པ་ཡིན་ན་བློ་དེ་སྦྱངས་པ་ཡིན་ན་ཡོན་ཏན་རྐྱང་རྐྱང་གི་སྒོ་ནས་བརྟག་པ་ཡིན་ན་བླ་མ་ལ་ཡོན་ཏན་ཤ་སྟག་མ་གཏོགས་སྐྱོན་ཁྱོན་མཐོང་གི་མ་རེད། གལ་སྲིད་སྐྱོན་མཐོང་བའི་བློ་འགག་མི་ནུས་པ་རེ་རེ་གཉིས་རེ་ཡོད་པ་ཡིན་ནའི། དེ་ཡོན་ཏན་མཐོང་བའི་བློ་དེ་གི་གྲོགས་སུ་ཕར་འགྱུར་ཆོག་གི་རེད། གྲོགས་སུ་ཕར་འགྱུར་ཆོག་གི་རེད། སྐྱོན་མཐོང་བའི་བློ་ཅིག་བྱུང་བ་ཡིན་ན་སྐྱོན་མཐོང་བའི་བློ་དེ་གེགས་མ་བྱེད་ཡ་བྱས་ནས་ཡོན་ཏན་མཐོང་བའི་བློ་གི་གྲོགས་ལ་ཕར་གཏོང་ཆོག་གི་རེད། གྲོགས་ལ་གཏོང་བའི་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་དཔེར་ན། བྲམ་ཟེ་ཆུ་བོ་མི་འདུག་པ་འདུལ་མཁན་གྱི་སྟོན་པ་ཤཱཀྱ་ཐུབ་པ་ཞིག་ཡོད་རེད་བ། དེ་ལྟ་བུ་སྟོན་པ་ཤཱཀྱ་ཐུབ་པ་དེ་བྲམ་ཟེ་ཆུ་བོ་མི་འདུག་པ་གཟུགས་ལ་སྐྱོ་གཟུགས་ཀྱི་དེ་འདྲ་ཅིག་སྤྲུལ་པ་བསྟན་ནས་ཕེབས་པ་རེད་བ། སྤྲུལ་པ་བསྟན་ནས་ཕེབས་བྱས་ནས་དེ་སྐྱོན་གཅིག་མ་གཏོགས་ཡོན་ཏན་ཁྱོན་ནས་ཅིའི་རྣམ་པ་བསྟན་ཡོད་མ་རེད། སྐྱོན་གཅིག་མ་གཏོགས་ཡོད་མ་རེད། དེ་སྐྱོན་མཐོང་བའི་བློ་དེ་ག་རེ་རེད་ཟེར་ན་ཡོན་ཏན་མཐོང་བའི་བློ་གི་གྲོགས་རེད་བ། གྲོགས་ཡིན་དགོས་ག་རེ་རེད་ཟེར་ན་དེ་ལྟ་བུ་རྣམ་པ་ཅིག་མ་བསྟན་ན། ཆུ་བོ་མི་འདུག་པ་དེ་ལ་ཕན་ཐོགས་ཀྱི་མ་རེད་བ། ཆུ་བོ་མི་འདུག་པ་ལ་ཕན་ཐོགས་པའི་ཆེད་དུ་ཨ་ནི་དེ་ལྟ་བུ་རྣམ་པ་ཅིག་བསྟན་དགོས་བྱུང་བ་རེད་བ། དེ་རྣམ་པ་བསྟན་པ་དེ་ཆུ་བོ་མི་འདུག་པ་ལ་ཕན་ཐོགས་ཀྱི་རེད། སངས་རྒྱས་སྐུ་དངོས་སུ་བསྟན་པ་ཡིན་ན་ཆུ་བོ་མི་འདུག་པ་ལ་ཕན་ཐོགས་ཀྱི་མེད་རེད། དེ་འདྲ་ཡིན་ཙང་ང་རང་ཚོ་བླ་མ་ཚོས་རང་ལ་སྐྱོན་གྱི་རྣམ་པ་མཐོང་བ་དེ་ཡང་ཆེད་དུ་བསྟན་བྱས་ནས་རང་ལ་སྐྱོན་གྱི་རྣམ་པ་དེ་བསྟན་པ་རེད། དེ་ལྟ་བུ་མ་བསྟན་ན་རང་ཉིད་ལ་ཕན་ཐོགས་ཀྱི་མེད། ཡོན་ཏན་རྐྱང་རྐྱང་གི་སྒོ་ནས་མཚན་བཟང་32དཔེ་བྱད་བཟང་པོ་80ལ་སོགས་པ་རྣམ་པ་བསྟན་ནས་རང་རྩ་ལ་ཕེབས་པ་ཡིན་ན་རང་ཉིད་ལ་ཕན་ག་གེ་ཐོགས་ཀྱི་མ་རེད། དེ་ཙང་རང་དང་རང་མཉམ་བྱས་བྱས་ནས་སྐྱོན་གྱི་གོང་བུ་གི་རྣམ་པ་བསྟན་བྱས་ནས་རང་སྡུག་ཁ་ཕེབས་པ་རེད། རང་སྡུག་ཁ་ཕེབས་པ་དེ་བླ་མའི་གི་ཡོན་ཏན་རེད་མ་གཏོགས་དེ་སྐྱོན་མ་རེད། དེ་ཡིན་ཙང་ཡོན་ཏན་མཐོང་བའི་གྲོགས་ལ་ཕར་གཏོང་ཆོག་གོ། དེ་གཉིས་པོ་དེ་གལ་ཆེན་པོ་ཞེ་དྲག་རེད། ཡོན་ཏན་མཐོང་བའི་བློ་གིས་སྐྱོན་མཐོང་བའི་བློ་ཟིལ་གྱིས་གནོན་པ་ཟེར་བྱས། སྐྱོན་མཐོང་བའི་བློ་གལ་སྲིད་འགག་མི་ཐུབ་པ་དེ་འདྲ་ཡོད་པ་ཡིན་ན་ཡོན་ཏན་མཐོང་བའི་བློ་གི་གྲོགས་སུ་གྱུར་བ་ཟེར། དེ་གཉིས་གཉིས་བྱུང་བ་ཡིན་ན་དེ་ནས་བླ་མ་སངས་རྒྱས་སུ་བལྟ་ཐུབ་ཀྱི་རེད། བལྟ་ནུས་ཀྱི་རེད་ད། བལྟ་དགོས་པ་མ་ཟད་བལྟ་ཡང་ནུས་ཀྱི་རེད་ཟེར། ཨོ་དེ། ས་བཅད་གཉིས་པ་དེ་རེད། ད་ཇི་ལྟར་བལྟ་བའི་ཚུལ་ཟེར་ཏེ་འོ་ན་བལྟ་དེ་ག་འདྲ་ཞིག་བལྟ་དགོས་རེད། བལྟ་ནུས་ཀྱི་རེད། བལྟ་དགོས་ཀྱི་རེད། འོ་ན་ག་འདྲ་ཞིག་བལྟ་དགོས་རེད་ཟེར་ན་དེ་ནི་རྒྱུ་མཚན་བཞི་ཡོད། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་ཞལ་གྱིས་བཞེས་པ་རེད་ཟེར། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་རེད། དེང་སང་གི་དུས་སུ་སངས་རྒྱས་ཐམས་ཅད་ཀྱིས་རང་གི་དོན་མཛད་པ་རེད་ཟེར། རང་གི་སྣང་བ་ལ་ངེས་པ་མེད་པ་རེད་ཟེར། འོ་དེ་བཞི་པོ་དེ་བྱུང་བ་ཡིན་ན་དེ་ནི་བླ་མ་སངས་རྒྱས་རེད་ཚར། རེད་དགོས་ཡ་དེ་ག་རེ་རེད་ཟེར་ན་བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་ཞལ་བཞེས་གནང་བ་རེད་བ། རྒྱལ་བ་རྡོ་རྗེ་འཆང་ཐ་མའི་དུས་སུ་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་སུ་ཨ་ནི་མཁན་པོའི་རྣམ་པ་བསྟན་ནས་ཕེབས་ཀྱི་ཡིན། སློབ་པའི་རྣམ་པ་བསྟན་ནས་ཕེབས་ཀྱི་ཡིན། རང་དང་རང་མཉམ་གྱི་རྣམ་པ་བསྟན་ནས་ཕེབས་ཀྱི་ཡིན་ཟེར་ནས་རྒྱལ་བ་རྡོ་རྗེ་འཆང་གིས་ཞལ་བཞེས་གནང་བ་རེད་བ། ཞལ་བཞེས་གནང་བ་ཡིན་ཙང་ད་རེས་སང་ཉིན་ནི་ཕེབས་དགོས་རེད་བ། རྒྱལ་བ་རྡོ་རྗེ་འཆང་བསླུ་བ་ཡོད་མ་རེད་བ། ཞལ་བཞེས་གནང་བ་ནང་བཞིན་བྱས་བྱས་ནས་རྒྱལ་བ་རྡོ་རྗེ་འཆང་གི་ནི་ཚིག་དེ་ལ་བསླུ་བ་ཡོད་མ་རེད་བ། བསླུ་བ་མེད་པ་ཡིན་ཙང་ཁོ་རང་གིས་གསུངས་པ་བཞིན་དུ་དོན་དེ་ད་རེས་སང་ཉིན་བྱེད་དགོས་རེད་བ། དོན་བྱེད་ཁ་ཡོང་དུས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ད་རེས་སང་ཉིན་སློབ་པའི་རྣམ་པ་བསྟན་པ་དང་མཁན་པོའི་རྣམ་པ་བསྟན་པ་རང་གི་དགེ་རྒན་གྱི་རྣམ་པ་བསྟན་པ། རྣམ་པ་སྣ་ཚོགས་སྤྲུལ་པ་རྣམ་པ་སྣ་ཚོགས་ཤིག་བསྟན་བྱས་ནས་ཨ་ནི་རང་སྡུག་ཁ་ཕེབས་དགོས་རེད་བ། ད་རྒྱལ་བ་རྡོ་རྗེ་འཆང་གིས་ནི་གསུངས་པ་དེ་ང་རང་ཚོ་ཡིད་ཆེས་བྱེད་དགོས་རེད་བ། རང་གི་བློ་གིས་བརྟགས་པ་དེ་རྒྱལ་བ་རྡོ་རྗེ་འཆང་གིས་ཞལ་བཞེས་གནང་བ་ཡིན་པ་དེ་རྒྱལ་བ་རྡོ་རྗེ་འཆང་གིས་ཞལ་བཞེས་གནང་བ་དེ་ནི་བདེན་པ་རང་རེད། རང་གི་བློ་ཡི་སྒོ་ནས་བརྟགས་པ་དེ་རྫུན་པ་རེད་བ། ག་རེ་ཟེར་ན་རང་གི་བློ་ཡི་སྣང་བ་མ་དག་པ་ཅིག་བྱས་ནས་གངས་རི་སྔོན་པོ་སྣང་བ་དང་། གངས་དཀར་སེར་པོ་མཐོང་བ་དང་། དེ་འདྲ་མང་པོ་ཡོང་གི་རེད་བ། གླིང་ཞེས་བྱ་བའི་ཆུ་འཕགས་པ་གང་ལ་ཡང་དེ་ནི་ལྷ་མི་ཡི་དྭགས་གསུམ་ཅིག་ཅར་དུ་བལྟ་བ་དེ་ཡིན་ན་ནི་བདུད་རྩི་དང་རྣག་ཁྲག་ལ་སོགས་པ་དེ་འདྲ་མཐོང་གི་རེད་བ། དེ་འདྲ་མཐོང་པ་དེ་ཡིན་ན་རང་གི་ལས་ཀྱི་དབང་གིས་དེ་འདྲ་མཐོང་པ་རེད། བླ་མ་ཡིན་ན་ཡང་རང་གི་མཐོང་ཚུལ་དེ་ལས་རྒྱལ་བ་རྡོ་རྗེ་འཆང་གིས་ཞལ་གྱིས་བཞེས་པ་དེ་ནི་དབང་ཆེ་གི་རེད། དེ་བདེན་བདེན་གི་རེད་བ། དེ་གཉིས་གཉིས་ནི་བདེན་རྫུན་ག་རེ་ཆ་བཞག་དགོས་རེད་ཟེར་ན་རྒྱལ་བ་རྡོ་རྗེ་འཆང་གསུངས་པ་དེ་ལ་ཆ་བཞག་དགོས་རེད་མ་གཏོགས་རང་གི་སྣང་བ་དེ་ལ་ཆ་བཞག་ཡོད་མ་རེད་བ། རང་གི་སྣང་བ་དེ་ལ་ཆ་བཞག་དགོས་བྱུང་ཟེར་ན་ང་རང་ཚོ་ཆོས་ཐམས་ཅད་བདེན་པར་གྲུབ་པ་སྣང་བ་རེད། རང་ཉིད་བདག་ཏུ་གྲུབ་པ་སྣང་བ་རེད། བདག་ཏུ་མ་གྲུབ་པ་རེད་བ། ཡང་རང་ཉིད་ཡིན་ནའི་རྟག་པར་འཛིན་ཡོད་རེད། རྟག་པར་སྣང་གི་ཡོད་རེད། རང་ཉིད་རྟག་པ་མ་རེད། མི་རྟག་པ་རེད་བ། ཡིན་ནའི་རང་ཉིད་རྟག་པར་སྣང་གི་ཡོད་རེད་བ། དེ་དག་རང་གི་སྣང་བ་དེ་ལ་ཆ་བཞག་ཡ་མེད་པ། རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་དེ་ལ་ཆ་བཞག་དགོས། དེ་ཡིན་ཙང་བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་ཞལ་གྱིས་བཞེས་པ་དེ། དེ་ཞལ་གྱིས་བཞེས་པ་ནང་བཞིན་བྱས་ནས་རང་གིས་ཁས་ལེན་བྱེད་དགོས། བླ་མ་སངས་རྒྱས་ཡིན་པ་ཁས་ལེན་བྱེད་དགོས། རྒྱལ་བ་རྡོ་རྗེ་འཆང་གསུངས་དེ་ལ་དེ་ནི་ཁས་ལེན་བྱེད་དགོས། དེ་ཙམ་གྱིས་མ་ཟད་བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡང་རེད། འཕྲིན་ལས་བྱེད་པ་པོ་ཡིན་དགོས་ག་རེ་ཟེར་ན། ཉི་མའི་འོད་ཟེར་རབ་ཏུ་ཚ་བ་ཡིན་ན་ཡང་། ཉི་མའི་འོད་ཟེར་དེ་ག་ཚོད་ཚ་པོ་ཡིན་ན་ཡང་མེ་ཤིང་ལ་སོགས་པ་དེ་ཚོ་ལ་མེ་འབར་གི་མ་རེད་བ། བུད་ཤིང་ལ་མེ་འབར་གི་མ་རེད། བུད་ཤིང་དང་ཉི་མའི་འོད་ཟེར་གཉིས་བར་དེ་མེ་ཤིང་གྱུར་པ་ཡིན་ན་མེ་ཤིང་དེ་ཡི་ཙམ་གྱིས་ལམ་སང་མེ་འབར་འགྲོ་གི་རེད་བ། ཉི་མའི་འོད་ཟེར་ཚ་བའི་རེག་བྱ་དེ་མེ་ཤིང་ལ་ཕོག་མེ་ཤིང་འོད་དེ་བུད་ཤིང་ལ་ཕོག་པ་ཡིན་ན་བུད་ཤིང་ལ་མེ་འབར་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་བྱིན་རླབས་དེ་ཉི་མའི་འོད་ཟེར་དུ་བྱས་པ་ཡིན། ང་རང་ཚོ་གི་ཤེས་རྒྱུད་དེ་ཡིན་ན་བུད་ཤིང་དུ་བྱས་པ་ཡིན། བླ་མ་དེ་དེའི་བར་མེ་ཤིང་དུ་བྱས་པ་ཡིན། དེ་ཡིན་ཙང་སངས་རྒྱས་ཀྱི་འཕྲིན་ལས་རྒྱ་ཆེན་པོ་གང་འདྲ་ཞིག་ཡོད་པ་ཡིན་ནའི་བླ་མ་མེད་ན་རང་གི་རྒྱུད་ལ་འཇུག་ཐབས་ཁྱོན་ནས་མེད་པ་རེད། བླ་མ་ལ་བརྟེན་ནས་རང་གི་རྒྱུད་ལ་འཇུག་དགོས་པ་རེད། ད་སངས་རྒྱས་ཀྱི་འཕྲིན་ལས་དེ་སེམས་ཅན་ལ་འཇུག་ནི་འཇུག་དགོས་པ་རེད། སེམས་ཅན་ལ་འཇུག་པར་བྱེད་པ་ལ་ངེས་པར་བླ་མ་ལ་རག་ལས་ནས་བླ་མ་ལ་རེ་དགོས་པ་རེད། བླ་མ་ལ་རེ་དགོས་ཏེ་བླ་མ་སངས་རྒྱས་མེད་ན་ཨ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་རེ་ས་ཅིག་སོ་སོ་སྐྱེ་བོ་ཐ་མལ་པ་ཞིག་ལ་རེ་གི་མ་རེད་པ། སངས་རྒྱས་རྣམས་ཀྱི་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་མངའ་བ་རེད་པ། ནུས་པ། ནུས་པ་ཡིན་ནའི་ཨ་ནི་ག་འདྲ་ཅིག་སྤྲུལ་པ་བསྟན་དགོས་གསུངས་ན་བསྟན་ཆོག་ཆོག་ཡོད་རེད། ཨ་ནི་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ལ་ཨ་ནི་རེ་བྱས་ནས་རང་གི་འཕྲིན་ལས་དེ་སེམས་ཅན་རྒྱུད་ལ་སྦྱོར་བཅུག་གི་མ་རེད་པ། རང་ཉིད་ཀྱི་ལམ་སང་སྤྲུལ་པ་བསྟན་བྱས་ནས་སྦྱོར་བཞག་འགྲིག་ཡོད་རེད་པ། དེ་ཡིན་ཙང་བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་བླ་མ་སངས་རྒྱས་རེད། བླ་མ་སངས་རྒྱས་ཡིན་པ་དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་རང་འདུལ་བའི་ཆེད་དུ་ཨ་ནི་བླ་མ་དེ་ལ་རེ་དགོས་པ་རེད། བླ་མ་དེ་ལ་རེ་དགོས་སུ་ད་བླ་མ་དེ་སངས་རྒྱས་ཡིན་པ་ཐག་རྦད་ཆོད་པ་རེད། དེ་ཙམ་གྱིས་མ་ཟད་སངས་རྒྱས་ཀྱི་འཕྲིན་ལས་ཡིན་ན་ཡེ་ཤེས་ཆོས་སྐུ་བདག་གཅིག་ལས་བྱུང་ཆོག་གི་རེད་པ། སངས་རྒྱས་ཀྱི་འཕྲིན་ལས་ཡིན་ན་ཨ་ནི་ཡེ་ཤེས་ཆོས་སྐུ་བདག་གཅིག་ལས་བྱུང་དགོས་ཀྱི་རེད་པ། རང་བྱུང་ཡེ་ཤེས་ཆོས་སྐུ་བདག་གཅིག་ལས་བྱུང་དགོས་ཏེ། ཡེ་ཤེས་ཆོས་སྐུ་དེ་ག་པར་ཡོད་རེད་ཟེར་ན་ཨ་ནི་ཡེ་ཤེས་ཆོས་སྐུ་དེ་རང་ལ་དཔེར་ན་འཕྲིན་ལས་འཇོག་མཁན་གྱི་བྱེད་པ་པོ་བླ་མ་དེའི་རྒྱུད་ལ་ཡོད་དགོས་རེད་མ་གཏོགས་བླ་མ་དེའི་རྒྱུད་ལ་མེད་པ་ལ་ང་རང་ཚོའི་རྒྱུད་ལ་ནི་འཕྲིན་ལས་དེ་འཇོག་ཐུབ་ཀྱི་མ་རེད་པ། སངས་རྒྱས་ཀྱི་འཕྲིན་ལས་དེ་འཇོག་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་འཕྲིན་ལས་རང་རྒྱུད་ལ་བྱུང་བར་བྱེད་པ་ལ་རྒྱུ་དེ་ཡེ་ཤེས་ཆོས་སྐུ་གཅིག་ལ་བདག་གཅིག་ལ་བརྟེན་དགོས། ཡེ་ཤེས་ཆོས་སྐུའི་བདག་གཅིག་དེ་ནི་ཆོས་གསུང་བ་པོ་ཡིན་ནའི་འདྲ་ག་རེ་ཡིན་ནའི་དེ་བླ་མ་དེ་ལ་རག་ལས་པ་རེད་མ་གཏོགས་བླ་མ་མེད་ན་རང་གི་རྒྱུད་ལ་ནི་སངས་རྒྱས་ཀྱི་འཕྲིན་ལས་འཇོག་ཡ་ཁྱོན་ནས་མི་འདུག་ཨང་། ཡེ་ཤེས་ཆོས་སྐུ་རྒྱུད་ལྡན་གྱི་གང་ཟག་ཡིན་ན་སངས་རྒྱས་ཡིན་པས་ཁྱབ་ཀྱི་རེད་པ། ཡེ་ཤེས་ཆོས་སྐུ་རྒྱུད་ལྡན་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་སངས་རྒྱས་འཕགས་པ་ཡིན་པས་ཁྱབ་ཀྱི་རེད་པ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ནི་བླ་མ་དེ་ནི་སངས་རྒྱས་རང་ཡིན། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ཙམ་མ་ཟད་པར་ཡེ་ཤེས་ཆོས་སྐུ་གི་བྱེད་པ་པོ་ཡེ་ཤེས་ཆོས་སྐུ་རྒྱུད་ལ་ལྡན་པའི་གང་ཟག་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་སངས་རྒྱས་རེད་གསུངས་སོ་ནམ་བྱེད་ཀྱི་ནི། ང་ཚོ་སངས་རྒྱས་ཀྱི་འཕྲིན་ལས་ཀྱི་མཚན་ཉིད་ཟེར་ན་མི་འདི་འདྲ་ཡོད་རེད་པ། རྒྱལ་བ་དང་སངས་རྒྱས་ཀྱི་འཕྲིན་ལས་ཟེར་ན་མི་འདྲ། འོ་དེ་ཚོ་རྩོད་པའི་ཁ་ཐུག་དེ་དེའི་ཁ་ཐུག་དེ་འཕེན་པ་བྱེད་པ་ཡིན་ན་དེ་ནི་མཚན་ཉིད་རྩོད་པ་དེ་གོ་ཆོད་པ་རེད། མཚན་ཉིད་རྩོད་པ་དེ་གོ་ཆོད་པ་རེད། དེའི་ཁ་ཐུག་དེ་ལོགས་སུ་བཞག་ག་གེ་མ་འཕེན་པ་བྱས་ལོགས་སུ་ཅིག་རྩོད་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་མེད་པ་རེད། དེ་ས་ཡེ་ཤེས་ཆོས་སྐུ་བདག་གཅིག་བྱེད་པ་ལ་བརྟེན་ནས་རྣམ་པར་དཀར་བའི་ཡོན་ཏན་ཟེར་གྱི་ཡོད་རེད་པ། འོ་དེ་ཡེ་ཤེས་ཆོས་སྐུ་སུའི་རྒྱུད་ལ་ཡོད་རེད་ཟེར་ན་རང་ལ་གསུང་བ་པོ། དེ་ནས་ཀ་ཁ་སློབ་མཁན་ཡིན་ན་ཀ་ཁ་སློབ་མཁན་གྱི་དགེ་རྒན་དེའི་རྒྱུད་ལ་ཡོད་རེད། དེའི་རྒྱུད་ལ་ཡོད་པ་ཡིན་ཙང་དེ་ཡིན་ན་ཡེ་ཤེས་ཆོས་སྐུ་རྒྱུད་ལྡན་གྱི་གང་ཟག་ཡིན་དགོས་ཀྱི་རེད། དེ་འདྲ་ཡི་སྒོ་ནས་དེ་ནས་བླ་མ་སངས་རྒྱས་ཡིན་པར་འགྲུབ། དེ་ཙམ་གྱིས་མ་ཟད་ནི། དེ་དུས་ཀྱི་སངས་རྒྱས་ཐམས་ཅད་ཀྱིས་རང་གི་དོན་མཛད་ཀྱི་རེད་པ། རང་གི་དོན་མ་མཛད་ཟེར་ན་འགྲིག་གི་མ་རེད། རང་གི་དོན་ཅི་ཡང་། རང་གི་དོན་མཛད་ཀྱི་སངས་རྒྱས་ཅི་ཡང་མེད་ཟེར་ན་ཨ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱང་རང་ཡལ་བར་དོར་བྱས་ནས་པས། ཡལ་བར་དོར་ནས་གཡུག་བཞག་ཁྱེད་ཚོ་ད་རེད་ཟེར། དེ་ཡིན་པ་ཡིན་ན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་མ་མཛད་ཟེར་བ་ཞིག་རེད་པ། རང་སེམས་ཅན་ཐམས་ཅད་དྲངས་ན་ཡོད་རེད་པ། ཡོད་པ་ཡིན་ཙང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱང་རང་གི་དོན་མཛད་ཀྱི་རེད་པ། དཔེར་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སེམས་ཅན་ཐམས་ཅད་དོན་མཛད་ཟེར་བ་རེད་པ། སེམས་ཅན་ཐམས་ཅད་དོན་མཛད་པ་ཡིན་ཙང་རང་གི་དོན་མཛད་ཀྱི་རེད་པ། རང་གི་དོན་མཛད་དེ་གོ་ལ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རང་གི་དོན་མཛད་དེ་སངས་རྒྱས་ཐམས་ཅད་མཉམ་པ་ཉིད་སྒོ་ནས་མཉམ་པ་ཉིད་སངས་རྒྱས་སྒོ་ནས་མཉམ་པ་ཡིན་ཙང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་རང་གི་དོན་མཛད་དགོས་རེད་པ། དཔེར་ན་བདག་ཅག་སྟོན་པའི་དོན་མཛད་པ་ཡིན་ན་སངས་རྒྱས་བྱམས་པ་གིས་རང་གི་དོན་མཛད་ཀྱི་རེད་པ། ད་ག་ནང་བཞིན་བྱས་ནས་སངས་རྒྱས་རེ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 ་ནས་མེད་མེད་བྱས་ནས་རང་གི་དོན་མཛད་ཀྱི་རེད་པ་ཟེར་ན་དེ་མཛད་ཀྱི་རེད་པ། ད་དོན་མཛད་དེ་ག་རེ་བྱེད་དགོས་རེད་ཟེར་ན། ནི། དོན་མཛད་ཡས་དེ་རྫུ་འཕྲུལ་འདྲ་སྟེ་མངོན་ཤེས་འདྲ་བཤད་ནས་དེ་དོན་མཛད་ཟེར་མ་རེད་པ། དོན་མཛད་ཡས་དེ་ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་དེ་འདྲ་ཞིག་མཛད་དགོས་རེད་མ་གཏོགས་གཞན་མཛད་ཡས་མ་རེད། ད་ལམ་མ་ནོར་བར་བསྟན་མཁན་བླང་དོར་གྱི་གནས་པའི་ཚུལ་བཞིན་དུ་བསྟན་མཁན་གྱི་བླ་མ་དེ་ལས་ལོགས་སུ་ནི་རང་གི་དོན་མཛད་མཁན་དེ་རྩ་བ་ནས་ཡོད་མ་རེད། དངོས་སུ་དོན་མཛད་མཁན་དེ་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པར་བསྟན་མཁན་གྱི་བླ་མ་དེ། བླང་དོར་གྱི་གནས་ཕྱིན་ཅི་མ་ལོག་པར་བསྟན་མཁན་དེ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་རང་འདུལ་བའི་ཆེད་དུ་སྟོན་པ་དེ་དེས་ཐག་ཆོད་ཐུབ་བོ། ཡང་ན་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་རང་གི་དོན་མ་མཛད་ཟེར་དགོས། གལ་སྲིད་ཕྱོགས་བཅུའི་སངས་རྒྱས་ཐམས་ཅད་རང་གི་དོན་མཛད་པ་ཁས་ལེན་གྱི་ཡིན་ན་བླ་མ་དེ་མ་གཏོགས་འགྲོ་ས་ཁྱོན་ནས་མེད་པ་རེད། ད་བཙལ་ནས་རྙེད་ཡས་དེ་བླ་མ་དེ་མ་གཏོགས་རྙེད་ཡས་མེད་པ་རེད། དེ་ཡིན་ཙང་ནི་སྔོན་དུས་ཀྱི་རྒྱལ་བ་སྲས་བཅས་ཚང་མ་ཐམས་ཅད་རང་གི་དོན་མཛད་པ་དེ་རང་གིས་ཁས་བླངས་པ་ཡིན་ན། ནི་བླ་མ་དེ་མ་གཏོགས་གཞན་མ་འགྲོ་ཡས་ཁྱོན་ནས་ཡོད་མ་རེད་ཟེར། དེ་ཡི་སྐལ་བཟང་འཇམ་དབྱངས་སྨོན་ལམ་གྱི་གསུང་དེ་ན་ཡོད་རེད་པ། སྔོན་དུས་ཀྱི་རྒྱལ་བ་སྲས་བཅས་རྣམས། དེ་དུས་ཀྱང་རང་གི་དོན་མཛད་པ། ཁས་ལེན་ཙམ་མེད་པར་བསམ་ཤེས་ན། མཚན་ལྡན་གྱི་བླ་མའི་ཐོག་ཏུ་བབས། བླ་མ་དེའི་ཐོག་ཏུ་བབས་དགོས་རེད་མ་གཏོགས་གཞན་མ་བཙལ་ནས་རྙེད་ཡས་ཁྱོན་ནས་མེད་པ་རེད། དེ་ཐ་མ་ཐ་མ་རེད་དེ་ཀོ་ལ་ནི་རང་གི་སྣང་བ་ལ་ངེས་པ་མེད་པ་དེ་གལ་སྲིད་བླ་མ་དེ་འོ་ན་སངས་རྒྱས་རེད་ཤག་ཟེར། སངས་རྒྱས་རེད་འདུག་སངས་རྒྱས་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད། ང་ཡི་བླ་མ་དེ་ནི་སྐྱོན་མང་པོ་ཅིག་འདུག་ཡོན་ཏན་དེ་ཙམ་ཅིག་མི་འདུག་ཟེར། དེ་འདྲ་ཟེར་གྱི་འདུག་ན་དེ་རང་གི་སྣང་བ་མ་དག་པ་རེད། བླ་མ་ཡི་ངོས་ནས་སངས་རྒྱས་རེད་དེ་རང་གི་སྣང་བ་མ་དག་པ་རེད། རང་ལས་ལྷག་ཟེར་བྱས་ནས་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ཆེན་མོ་ཅིག་ཐོབ་པ་རེད། ཆེ་བའི་ནི་རོ་དེ་སྐྱེ་བ་དེ་འདྲ་ཅིག་མཐོང་བ་རེད། རང་ལས་ད་ཨ་ཅག་ཅང་རེད་དེ་དང་དེ་ཞིག་མཐོང་གི་རེད་བསམ་ཚུལ་རྣམས་ཏེ། ད་ག་ནང་བཞིན་སློབ་དཔོན་སངས་རྒྱས་ཡེ་ཤེས་ལ་གྲུབ་ཆེན་འཇམ་དཔལ་བཤེས་གཉེན་ཞལ་རྨོངས་དད་ཀྱིས་འབུ་ཟ་དད་ཀྱིས་ཅིག་དེ་འདྲ་ཅིག་མཐོང་བ་རེད། པཎ་ཆེན་ནཱ་རོ་པ་ལ་ནི་གྲུབ་ཆེན་ཏེ་ལོ་པ་ཉ་གསོད་བསྲེག་བྱེད་དེ་སྐྱེ་བ་དེ་འདྲ་ཅིག་མཐོང་བ་རེད། དེ་འདྲ་ཡིན་ཙང་རང་ཉིད་ད་ལྟ་སོ་སོ་སྐྱེ་བོ་ཐ་མལ་པ་འཆི་བ་ཀུན་ལྡན་ཉོན་མོངས་དུག་གསུམ་གྱི་གོང་བུ་ཡིན་པ་དེ་ལ་བླ་མ་མི་རུ་མཐོང་བ་དེ་དགའ་ཚོར་ཆེན་པོ་རེད། བླ་མ་ནི་ཁྱི་དང་བོང་བུ་མ་མཐོང་བ་དེ་ཧ་ལས་ཡ་འདྲ་ཅིག་རེད། བླ་མ་མི་མཐོང་ཐུབ་པ་དེ་ང་ལས་ཀྱི་སྒྲིབ་པ་དགའ་རབ་ཅིག་དག་པའི་རྟགས་རེད། བླ་མ་ཁྱི་དང་བོང་བུ་ལ་སོགས་པ་མཐོང་བྱས་རང་གི་མདུན་ལ་ཕེབས་སོང་ན་རང་གི་དད་པ་ནི་བྱེད་མ་རེད་པ། ག་རེ་བྱེད་དགོས་རེད། དེ་འདྲ་བསམ་བློ་གཏོང་བྱས་ནས་ནི་རྩ་བ་དད་པ་སྦྱང་བ་ཟེར་དེ་ས་བཅད་དེ་ཏོག་ཙམ་ཏོག་ཙམ་ཡིན་པ་རེད། ད་དེ་མར་ཀློག་ཡ་དེ་གཞི་ནས་ཀློག་རྒྱུ་ཡིན། གསུམ་པ་གསུམ་པ་བསྟེན་ཚུལ་ལ་གཉིས་ལས། རྩ་བ་དད་པ་སྦྱང་བ་ལ་བཀའ་དྲིན་རྗེས་སུ་དྲན་པའི་བསྐུལ་བ་བྱེད་པ་གོ་ནས་ལ་ཡིན་ལ་ཡིན་ཚ་ཀོ་རི་ཀུ་བྱེད་དེ། དགོངས་ན་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱེད་སྙམ་པའི་སྤྲོ་ཤས་ཆེན་པོ་འོང་། དེ་མིན་ཆོས་ཞུ་མྱོང་བ་ལས་མི་འོང་བ་ཟེར། ང་རང་ཚོ་དཔེ་ཆ་ཁྲིད་ཁ་འགྲོ་དུས་དེ་འདྲ་ཅིག་ཡོང་གི་འདུག་ཨ། དཔེ་ཆ་ཆོས་ཐ་ནི་ཆོས་ཁོ་ཅི་བཞག་ཨ་ར་སོང་ཟེར་དང་ཁྱེད་ནི་རྒྱ་ཡན་གོ་ཅིག་འགྲོ་དུས་ག་པ་ག་ས་འགྲོ་དགོས་ཡོང་བ། དེ་ཡིན་ཙང་བླ་མ་དེ་མང་པོ་ཞེ་པོ་ཅིག་ཆགས། དེ་ག་རེ་རེད་ཟེར་ན། ཚོང་པ་གིས་ཚོང་གི་ཁེ་བཟང་ལེན་ཁ་འགྲོ་གི་ཡོད་ས་རེད་ཅེས་དེ་འདྲ་ཅིག་མ་གཏོགས་ཡོང་གི་མ་རེད་བ། ཆོས་ཞུ་མྱོང་བ་ལས་མི་འོང་བ་ཟེར་འདུག་བ། དེས་ན་དང་པོ་རྩ་བ་དད་པ་སྦྱོང་ལ་གསུམ་ཡོད་དེ། དད་པ་ནི་སངས་རྒྱས་དངོས་ཀྱི་དུས་ཀྱི་དད་པ་དེ་དེ་ན་མ་ཤེས། དེ་དང་མ་ཤེས་གཉིས་དམིགས་སྐོར་གཞན་ལས་ཆེས་དཀའ་ཤོས་ཤིག་ཡིན་ལ་ཟེར། དེ་ད་ལྟ་རྩ་བ་དད་པ་སྦྱོང་བ་དེ་དང་དེ་ནས་རྗེས་མ་དེ་བྱང་ཆུབ་སེམས་སྦྱོང་བའི་ཁ་ཐུག་མ་ཤེས་གཉིས་པོ་དེ་ཡིན་ན་ནི་དམིགས་སྐོར་ཁག་ཤོས་ཁག་ཤོས་དེ་གཉིས་གཉིས་རེད་ཟེར། དེ་ནས་སྐྱབས་རྗེ་བདེ་ཆེན་སྙིང་པོ་དྭགས་པོ་བླ་མ་རིན་པོ་ཆེའི་སྐུ་མདུན་ལ་ནི་བློ་སྦྱོང་དེ་སྐོར་ལ་དེ་གཉིས་གཉིས་རྒྱུན་རིང་པོ་ཞེ་པོ་ཅིག་འགོར་སོང་ཟེར་ནས། ག་ཚོད་འགོར་ནས་འགོར་བཅུག་བྱས་ནས་དེ་གཉིས་གཉིས་ལ་ཨུ་ཚུགས་བརྒྱབ་པའི་སྨན་པ་གཞན་ནས་དཔེར་ན་ཞག་གཅིག་ཟླ་གཅིག་བྱས་ནས་ཡོང་གི་འདུག་ཟེར། དེ་གཉིས་གཉིས་སྐུ་མཉེལ་པོ་ཞེ་དྲག་ཡོང་གི་འདུག་ཟེར་ནས་གསུང་གནང་ན་དེ་འདྲ་འདུག་ཨ། དཀའ་ཡང་འབད་དེ་མ་བརྩོན་ན་དེས་མི་ཤེས་ཀྱི། ལམ་གཞན་རྣམས་རྒྱུད་ལ་མེད་ཅེས་འོ་དེ་ལ་སྤྱིར་དད་པ་ནི་དཀར་ཆོས་ཐམས་ཅད་བསྐྱེད་པའི་གཞིའམ་རྩ་བ་ཡིན་ཏེ། བཀའ་དཀོན་མཆོག་སྒྲོལ་མའི་མདོ་ལས། དད་པ་སྔོན་འགྲོ་མ་དང་བྱུང་དང་ཡོན་ཏན་ཐམས་ཅད་བསམ་གྱིས་མི་ཁྱབ་ཅེས་གསུངས་སོ། སྔོན་ཇོ་བོ་ཆེན་པོ་ལ་མི་ཞིག་གིས་ཨ་ཏི་ཤ་མདོ་སྔགས་ཞུས་ཞེས་ལན་གཉིས་ཞུས་ཀྱང་ཅང་མ་གསུངས་པར། ཁོ་སྐད་ཆེན་པོ་འབོད་པའི་ཚེ་ཧིང་ཧིང་ཁོ་བོ་ལ་སྣང་བ་ད་བཟང་པོ་བཟང་པོ་འདུག་སྟེ། མན་ངག་བྱ་བའི་དད་པ་ཡིས་དད་པ་དད་པ་ཞེས་གསུངས་པ་དང་། རྒྱལ་བ་དབེན་ས་པ་ཆེན་པོ་མདོར་ན་ཉམས་རྟོགས་ཆེ་ཆུང་གང་ཅིས་ཀྱང་དད་པ་ཆེ་ཆུང་གོམས་པའི་མཐུ་ཡིན་པས། དངོས་གྲུབ་འབྱུང་གནས་འདི་ཅི་ལོ་ན་ཡོན་ཏན་བཟང་ཞིང་སྐྱོན་ནི་མི་འདའ་བ་སྡོམ་པ་དེ་ཉིད་ཐན་དུ་འཛིན་པ་དང་དམ་བཅའ་དོན་བྲལ་གྱི་མིང་མཐའ་ཅན་ཞོག་ཞེས་གསུངས་ལྟར་རང་ལ་རྟོགས་པ་ཅི་མི་སྐྱེ་སོགས། བླ་མ་ལ་དད་པ་ཡོད་མེད་དང་དད་པ་ཆེ་ཆུང་ལ་རག་ལས་མཆོག་གི་དངོས་གྲུབ་སྒྲུབ་པ་ལ་ནི་བླ་མ་ལ་སངས་རྒྱས་དངོས་སུ་ལྟ་བའི་དད་པ་དང་གདམས་ངག་ཀྱང་མ་ནོར་བ་ཉན་པར་དགོས། གདམས་ངག་ནོར་ན་དད་པས་ཡིད་ཆེས་ནས་གདམས་ངག་ནོར་ཀྱང་དད་པས་ཡིད་ཆེས་ན་ཐུན་མོང་གི་དངོས་གྲུབ་སྒྲུབ་པར་འགྱུར་ཏེ། རྒྱ་གར་ན་མི་ཞིག་གིས་བླ་མ་གདམས་ངག་ཞུ་ལ་བླ་མས་མ་རེད་ལན་ཛ་ཞེས་དོན་དུ་མར་སོང་། མར་སོང་སོང་བ་ཡིན་པ་ལ་ཁོང་དེ་མ་གོ་བ་དང་དུ་བཟུང་ནས་ཚིག་དེ་སྣང་བའི་རང་བཞིན་གྱི་གནས་སུ་བ་སོང་བྱུང་། ཡང་གཅིག་གིས་ཨོཾ་བ་ལི་པུ་ལི་བིནྡི་སྭཱ་ཧཱ་ཞེས་ལྷ་མོ་གཙོ་བཏགས། ཡང་གཅིག་རྩ་བ་ནོར་ནས་འབྲངས་ནས། ནོར་ནས་འབྲངས་ཏེ་མི་དགེ་ཀ་རྡོ་བཙུགས་ནས་ཟོས་པའི་རང་བཞིན་ཡིན། དད་པ་ནི་ཤེས་རབ་གང་ཡང་མི་འོང་། དད་པ་ལ་གསུམ་ཡོད་ལ་དེ་ཡི་བཀའ་རྒྱ་བརྗོད། དད་པ་ནི་བཤེས་གཉེན་ལ་དད་པ་ཡིན། དད་པ་ཡོད་པ་ཡིན་ན་ནི་གདམས་ངག་ནོར་བ་ཡིན་ནའི་ཡོང་གི་རེད་ཟེར། མ་རི་ལིཉྩ་ཟེར་ཏེ། མ་རི་ལིཉྩ་ཟེར་ཏེ་ཁོ་ལ་མར་སོང་ཟེར་གྱི་ཞེ་དྲག་འདུག་བ། མར་སོང་ཟེར་ནས་བླ་མ་གཅིག་གི་སྐུ་མདུན་ལ་གདམས་ངག་ཞུ་ག་འགྲོ་ཡི་མི་སློབ་མ་དེ་ནི་བླ་མ་བྲེལ་བ་ཚ་པོ་ཞེ་དྲག་ཡོད་པའི་སྐབས་སུ་ཞལ་མ་གྲགས་བྱས་ནས། ཨ་ནི་མ་རི་ལིཉྩ་ཟེར་ནས་ཏོག་ཙམ་ཕྱག་གིས་ཏོག་ཙམ་མར་སོང་ཞུ་ཟེར་ཏོག་ཙམ་ཏོག་ཙམ་གནང་ཡིན་པ་རེད། ཏོག་ཙམ་གནང་དུས་ཁོ་ལ་སློབ་མ་དེ་གིས་ད་དེ་འདྲ་ལག་པ་གིས་དེ་འདྲ་བྱས་དེ་ཡིན་ན་བླ་མ་གི་ཕྱག་རྒྱ་ཡིན་པ་རེད་བསམ་དྲན་བྱས་ནས། མ་རི་ལིཉྩ་ཟེར་དེ་སྔགས་ཡིན་པ་རེད་བསམ་དྲན་བྱས་ནས། ཨ་ནི་ཁོ་རང་འུ་ཐུག་དུས་ཁོ་ལ་ངག་ནང་ལ་མ་རི་ལིཉྩ་ཟེར་དེ་འདོན། ཨ་ནི་ལག་པ་ཡིས་ཏོག་ཙམ་བྱེད་ཀྱི་ཡིན་པ་རེད། ཏོག་ཙམ་བྱེད་དེ་ན་ཚ་དེ་ཚོ་གང་ག་དྲག་འགྲོ་གི་རེད། མིའི་ན་ཚ་གཏོང་ཡ་ལ་སོགས་པ་དང་དེ་ཚོ་གང་ག་དྲག་འགྲོ་གི་རེད། མ་རི་ལིཉྩ་མ་རི་ལིཉྩ་ཟེར་ཏོག་ཙམ་བྱེད་དེ་དྲག་འགྲོ་གི་རེད། དེ་ག་རེ་རེད་ཟེར་ན། ཁོ་མ་རི་ལིཉྩ་ཟེར་དེ་མར་སོང་ཟེར་ནས་ལབ་ཀྱི་མི་འདྲ་འདུག་མ། ཏོག་ཙམ་བྱས་དེ་ལག་པ་གིས་བརྡ་གཏོང་བྱས་ནས་མ་ཡོང་ཟེར་ལབ་ཀྱི་མི་འདྲ་འདུག་མ། དེ་ཁོ་རང་དད་པ་ཡོད་སོང་ཙང་ཨ་ནི་ཕྱག་རྒྱ་ལ་གོ་བྱས་ནས་བླ་མ་གིས་ཕྱག་རྒྱ་ཕྱག་དེ་ལྟ་བུ་ཅིག་བསྟན་གྱི་འདུག་བསམ་བསམ་འདྲ་མི་ཅིག་དྲན། ནི་མ་རི་ལིཉྩ་ཟེར་དེ་སྔགས་ཡིན་པ་རེད་བསམ་དེ་དྲན་བྱས་ནས་དེ་བགྲངས་ཏེ་ཨ་ནི་དོན་ཚང་མ་ཐམས་ཅད་འགྲུབ་འགྲོ་གི་རེད། ངས་ད་ག་ནང་བཞིན་བྱས་ནས་ལྷ་མོ་ཙུ་ཏ་ཡི་སྔགས་ཟེར་མཁན་དེ་ཨ་ནི་ཙ་དང་བ་གཉིས་པོ་དེ་ནོར་བྱས་ནས། བ་ལི་པུ་ལི་བིནྡ་སྭཱ་ཧཱ་ཟེར་དེ་རྐྱང་རྐྱང་བགྲངས་བྱས་ནས་དེ་བྱས་དེ་ཁོ་ལ་མི་དགེ་རྒྱུ་དེ་རྡོ་ཡར་ཁྱེར་ནས་ནི་བཙུགས་བྱས་ནས་ཟ་ཐུབ་ཀྱི་རེད་ཟེར། དད་པ་མེད་ན་ཤེས་རབ་ཀྱིས་གང་ཡང་མི་འོང་། དད་པ་ནི་བཤེས་གཉེན་ལ་དད་པ། སངས་རྒྱས་དངོས་སུ་མཐོང་བའི་དང་བའི་དད་པ་ཡིན། དེ་སྐྱེས་ཐོབ་སྐྱེས་ཚང་ཡིན་ཟེར་ནས་བརྒྱུད་པའི་མན་ངག་ལྟར། དང་པོ་རྩ་བ་རིགས་པ་བཞི་ལ་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་སོགས་གསུམ་ལས། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་ནི། སངས་རྒྱས་སུ་བལྟ་དགོས་ཏེ། རང་ཉིད་ཁེ་འདོད་ལ་བྱང་མི་འདོད་པའི་ཕྱིར། རང་གིས་ཁེ་ཞིག་འདོད་ཕྱིན་ཆད་བླ་མ་སངས་རྒྱས་ཡིན་ནམ་མིན་ཡང་རུང་སྟེ། སངས་རྒྱས་སུ་བལྟས་ན་ཚེ་འདི་དང་ཕྱི་མའི་དོན། འདོད་དོན་ཀུན་འབད་མེད་དུ་འགྲུབ་པ་དང་། གལ་ཆེ་དཔེར་ན་མ་རྒན་མོ་ཁྱིམ་སོས་ལ་དད་པ་བྱས་པས་རིང་བསྲེལ་བབས་པ་བཞིན། ཡིད་འབབ་པ་སྔོན་པོ་ཡོད། བླ་མའི་བྱིན་རླབས་ཤིན་ཏུ་འབྱུང་བ་སྔོན་བླ་མ་ཡི་རང་ལ་རག་ལས་ཞུས་པ་དང་། བླ་མའི་བྱིན་རླབས་ཆེ་ཆུང་གང་འདྲ་ཞིག་ཡོད་ཀྱང་རང་གི་ངོས་ནས་སངས་རྒྱས་དང་བྱང་སེམས་སོགས་ཇི་ཙམ་གྱི་ཚོད་དུ་མཐོང་བ་དེ་ཙམ་གྱིས་བྱིན་རླབས་འབྱུང་བ་དེ་ན་དངོས་གྲུབ་འབྱུང་བ་མི་འགྱུར། བླ་མ་ལ་མོས་གུས་ཆེ་ཆུང་ལ་རག་ལས་པར་ཤུགས་ཆེན་པོ་བྱུང་། དེས་ན་གྲུབ་ཐོབ་མི་འབྱུང་བ་ལ་ཐ་མལ་པའི་འདུ་ཤེས་ལས་མེད་པས་ལེགས་པར་གསུངས། སངས་རྒྱས་དངོས་སམ་ཡིན་ཡང་དད་པ་མ་བྱུང་ན་ཡོན་ཏན་མི་ཐོབ་ཞེས། ཀྱང་སྡུག་བསྔལ་སྣ་ཚོགས་པ་ཞིག་ལ་ཡོན་ཏན་མཐའ་ཡས་པ་ཡོད་མོད། ལྷན་སྐྱེས་དང་ལས་སྐལ་གྱི་ཡོན་ཏན་གོང་བ་གཅིག་པུ་མ་གཏོགས་ཡོན་ཏན་གཞན་ཡོད་པ་མ་མཐོང་བས་ཀྱང་འབྱུང་བ་དང་འདྲ་བ་ན་དགེ་བཤེས་བོ་དོང་པ་བླ་མ་དག་ལ་གུས་པ་མེད་ན་སངས་རྒྱས་ཉིད་ལ་བསྟེན་ཡང་མི་ཕན། དཔེར་ན་ལེགས་པའི་སྐར་མ་བཞིན་ཏེ་ཞེས་གསུངས་པ་ལྟར་ཡིན་ངེས་པར་བལྟ་ནུས་པའི་རྒྱུ་མཚན་ནི་དེ་བལྟ་དགོས་པ་ཙམ་དུ་མ་ཟད། བལྟ་མི་ནུས་པ་མེད་དེ། དེ་ལ་བློ་ཡོན་ཏན་གྱི་ཕྱོགས་སོགས་ན་མ་བལྟས་པར་ལྡོག་ནུས་ཤིང་སྐྱོན་ཕྲན་བུ་མཐོང་ཡང་བློ་ཟིལ་གྱིས་གནོན་ནས་དད་པ་ལ་གེགས་མི་བྱེད་པ་དང་། སྐྱོན་མཐོང་བ་དད་པའི་གྲོགས་སུ་ཆེ་བའི་རྒྱུ་མཚན་གཉིས་གསུངས། དེ་ཡང་ལམ་སྣ་བཟུང་དགོས་པའི་རྒྱུ་ལས། སློབ་དཔོན་གྱིས་ནི་ཡོན་ཏན་དང་སྐྱོན་ནི་ནམ་ཡང་གཟུང་མི་བྱ། ཡོན་ཏན་བཟུང་ན་དངོས་ནི་སྐྱོན་རྣམས་བཟུང་ན་དངོས་མེད་གསུངས་པ་བཞིན་རང་རེ་བག་ཆགས་ངན་པའི་ཤུགས་ཀྱིས་བླ་མ་ལ་སྐྱོན་ཤས་ཆེ་བར་གསུངས་པས་མ་བྱུང་བ་ལས། གནམ་གང་ལ་ཟླ་བ་ཤར་ཡོད་ཀྱང་ཉི་འོད་ཀྱིས་ཟིལ་གྱིས་གནོན་ཏེ་བླ་མ་མི་མངོན་པ་ཡོན་ཏན་ཤས་ཆེ་བར་གསུངས་ན་སྐྱོན་མཐོང་བའི་བློ་རང་ཤུགས་ཀྱིས་འགག་པར་འགྱུར་བ་ནི། དཔེར་ན་རང་གི་ཡོན་ཏན་གྱི་ངོས་ནས་བསམས་པས་རང་གིས་རང་ལ་སྐྱོན་མི་མཐོང་བ་ཞིག་དང་། སྐྱོན་ཅུང་ཟད་མཐོང་ཡང་གདུལ་བྱ་འདུལ་བའི་ཐབས་མཁས་སུ་སོང་ནས་དད་པའི་གྲོགས་སུ་འགྱུར་ཆོག་པའི་ཕྱིར་དང་། དེ་ནི་བླ་མ་རྣམས་ལ་རང་རེ་ད་ལྟ་ལས་དང་པོ་བ་སྐབས་ཐ་མལ་པ་དང་ཆོས་བརྒྱུད་ཀྱི་ཏིང་ངེ་འཛིན་གསུམ་ཀ་མཆོག་གི་དངོས་སྤྲུལ་སྐུ་དང་། ད་ང་རང་ཚོ་ནི་ད་ལྟ་བླ་མ་དེ་ཐ་མལ་པ་མ་གཏོགས་མ་མཐོང་བ་དེ་རང་ཉིད་ནི་མ་དག་པའི་དབང་གིས་རེད་བ། རྗེས་མ་ཆོས་བརྒྱུད་ཀྱི་ཏིང་ངེ་འཛིན་ཐོབ་དུས་སྐབས་ལ་བླ་མ་དེ་མཆོག་གི་སྤྲུལ་སྐུ་སུ་མཐོང་དགོས་རེད། ས་དང་པོ་ཐོབ་དུས་སྐབས་ལ་བླ་མ་དེ་ལོངས་སྐུ་ལ་ཐོབ་དགོས་རེད། རང་ཉིད་སངས་རྒྱས་པ་དེ་ཡི་ཚེ་ན་བླ་མ་ཆོས་ཀྱི་སྐུ་ལ་བལྟ་ཐུབ་དགོས་རེད། དེ་ནས་ས་དང་པོ་སངས་རྒྱས་ལྔ་ལོངས་སྐུ་ལ་སོགས་པ་ཞེས་བྱ་ཞིང་། ནང་ཤེས་སྣོད་བཅུད་ཡུལ་སྣང་ཕྱོགས་དག་པ་རང་བྱུང་དུ་ཤར་བ་ཡོད་པས་སོ། གསུངས་པ་ཚུལ་བཞིན་དུ་བལྟ་ཚུལ་ལ་དེ་བཞིན་གྱིས་མི་ཤེས་པའི་ངེས་ཤེས་བསྟན་པའི་ཕྱིར་ལམ་རིམ་གྱི་སྒྲོས་དགོས་སོ། དེ་ལ་བཞི་ལས་དང་པོ། དང་པོ་བླ་མ་སངས་རྒྱས་ཡིན་པ་བདེ་བ་རྡོ་རྗེ་ཤུགས་ཀྱིས་ཞུས་པ་ནི། འགའ་ཞིག་གིས་བཤེས་གཉེན་རྣམས་སངས་རྒྱས་དངོས་ནི་མིན་མོད། བཤེས་གཉེན་བསྟེན་ཚུལ་སྐབས་གསར་དུ་བཅོས་དགོས་ཀྱི་ཡོད་སྙམ་པ་འོང་ཉེན་ཡོད་ཀྱང་ཟེར་བ་དེ་འདྲ་བསམ་བློ་གཏོང་རྒྱུ་མེད་རེད། བཤེས་གཉེན་ངོས་ནས་ནི་སངས་རྒྱས་མ་རེད་དེ། བཤེས་གཉེན་བསྟེན་ཚུལ་སྐབས་སུ་སངས་རྒྱས་ཀྱི་ཡིད་ཀྱིས་ཅིག་བཟོ་དགོས་རེད་བསམ་ས་རམ་དྲན་པ་ཡིན་ན་དེ་རོལ་པ་རེད། རང་ཉིད་རང་ཉིད་སངས་རྒྱས་བཟོ་མི་ཐུབ་ན་རང་ཉིད་བླ་མ་སངས་རྒྱས་ཡིན་པ་ག་འདྲ་སེ་བཟོ་ཐུབ་རེད། བཟོ་ཐུབ་མ་རེད། སངས་རྒྱས་ཡིན་པ་ལ་སངས་རྒྱས་ཡིན་པ་ངོ་མ་ཤེས་ནས་ད་ལྟ་བར་དུ་ལས་པ་རེད། སངས་རྒྱས་ཡིན་པ་ལ་སངས་རྒྱས་ཡིན་པ་ངོ་ཤེས་པ་དེ་ངོ་སྤྲོད་བྱས་པ་རེད་མ་གཏོགས། སངས་རྒྱས་མ་ཡིན་པ་ཅིག་སངས་རྒྱས་བཟོས་པ་མ་རེད། བློ་གི་ཕུགས་ལ་དེ་འདྲ་ཞིག་ཡོད་པ་ཅིག་བླ་མས་སངས་རྒྱས་མ་རེད་དེ་ཡིན་ནའི་བཤེས་གཉེན་བསྟེན་ཚུལ་གྱི་སྐབས་སུ་ནི་རིགས་པ་གིས་བསྒྲུབས་ནས་སངས་རྒྱས་བཟོ་དགོས་རེད་བསམ་བསམ་ནམ་དྲན་པ་ཡིན་ན་ནི་ཕོ་རོལ་པ་ཡིན་ད་རྟོགས་པ་ཡག་པོ་ཅིག་ཁྱོན་ནས་སྐྱེ་གི་མེད་པ་རེད་ད། དེ་འདྲ་སྤྱོད་སྟངས་རྣམས་ཞེ་ཕུགས་སུ་མི་བཞག་པ་ནི་ཡིན། དེས་ན་བླ་མ་སངས་རྒྱས་ཡིན་རང་གི་ངོ་མ་ཆོད་པ་ཡིན། དེ་ཡིན་པའི་རྒྱུ་མཚན་དེང་སང་གི་སྐབས་འདིར་རྡོ་རྗེ་འཆང་གིས་བླ་མའི་རྣམ་པར་བསྟན་ནས་བཞུགས་ཡོད་པའི་ཕྱིར་ཏེ། རྒྱུད་བརྟག་གཉིས་ནས་ཀྱང་དུས་སུ་བཞུགས་པ་ན་ང་ཉིད་སློབ་དཔོན་གཟུགས་ཀྱི་སྐུ་ཞེས་དང་། གཞན་ཡང་རྣམ་རྒྱལ་དུ་མ་བྱུང་ལ་ང་ཉིད་སློབ་དཔོན་གཟུགས་སུ་ང་ཡི་ཡུལ་དུ་ཤེས་བྱོས་ལ། དེ་ཚེ་དེ་ལ་གུས་པ་གྱིས་ཤིག་དང་། མ་འོངས་སྙིགས་མའི་དུས་སུ་ནི། ང་ནི་བྱིས་པའི་གཟུགས་དང་ནི། སྣ་ཚོགས་ཐབས་ཀྱི་གཟུགས་སུ་སྟོན་ཞེས་མདོ་ལས་ཀྱང་། བཀའ་ཡི་མཐོང་བ་དོན་ལྡན་གྱི་ཕྱི་མའི་དུས་སུ་བཞུགས་ན། ང་ནི་མཁན་པོའི་ལུས་ཀྱིས་སྟོན། ང་ནི་སློབ་དཔོན་གཟུགས་སུ་སྟོན་ཞེས་གསུངས་ལྟར། མདོ་རྒྱུད་དུ་མ་ནས་མ་འོངས་སྙིགས་མའི་དུས་སུ་རྡོ་རྗེ་འཆང་ཉིད་ཐ་མལ་པའི་སློབ་དཔོན་གྱི་གཟུགས་སུ་འོང་བས་ང་དང་མ་མཇལ་ཞིང་ཡིད་མ་ཕངས་པར་ངོ་ཤེས་པར་གྱིས་ཤིག་ཞེས་བརྩེ་བས་གདམས་པ་དེ་དག་ངེས་དོན་སྒྲ་ཇི་བཞིན་པ་ཡིན་གྱི། དེ་ཡི་སྙིགས་མའི་དུས་ཞེས་པ་དེང་སང་གི་དུས་ལ་བྱེད་དགོས་པའི་ཕྱིར་རོ། དེ་ལྟར་རྡོ་རྗེ་འཆང་གིས་སྤྲུལ་པའི་སློབ་དཔོན་དེ་ཡང་རང་གི་བླ་མའི་སྲས་དུ་ངེས་པར་ཡོད་དེ། རང་རེ་ལས་ངན་གྱིས་ཉམ་ཐག་པ་དེ་འདྲ་བས་སྤྱོད་པ་རྡོ་རྗེ་འཆང་གིས་བརྩེ་བས་གཟིགས་ཤིང་མཁྱེན་པའི་ཕྱིར་དང་། རང་རེ་དེང་སང་བླང་དོར་གྱི་གནས་ཤེས་ནུས་ཤིང་། གདམས་དོན་སྒྲུབ་ནུས་པའི་རྟེན་གསུམ་བརྒྱུད་པའི་ཉམས་དོན་དུ་བརྒྱུད་པའི་གཞན་ལས་ལྷག་པའི་བཀའ་ཡིན་པ་མཁྱེན་པའི་ཕྱིར་རོ། དེ་ཡང་དེ་ལྟར་བླ་མ་དེ་སྐུ་ཡི་དེ་དེ་ལྟར་རེ་རེ་ནས་རྒྱུ་མཚན་རེ་རེ་བཀོད་ནས། མེ་ལོང་སོང་ན་རེ་རེ་གསལ་ཤོས་དུ་རྡོ་རྗེ་འཆང་གི་སྤྲུལ་པ་གཅིག་ཀྱང་མི་ལྷག་པ་ཞིག་རེ་འོང་ཟེར། རང་ཉིད་ལ་དཔེར་ན་བླ་མ་30ཡོད་པ་ཡིན་ན། བླ་མ་རེ་རེ་ལ་ཡང་ནི་སྐྱོན་དེ་དང་དེ་ཞེས་བྱ་བ་འདུག་དེ་ཡང་རྡོ་རྗེ་འཆང་གི་སྤྲུལ་པ་མ་རེད། དེ་ཡང་རྡོ་རྗེ་འཆང་གི་སྤྲུལ་པ་མ་རེད་ཟེར་ན་དེའི་གྲངས་ནི་བླ་མ་གཅིག་ལྷག་གི་མ་རེད། རྡོ་རྗེ་འཆང་གི་སྤྲུལ་པ་ཡིན་མཁན་དེ་གཅིག་ལྷག་ཡ་ཡོད་མ་རེད་ཟེར། བླ་མ་རེ་རེ་ལ་ཡང་དཔེར་ན་སྐྱོན་རེ་རེ་མ་གཏོགས་པ་གསལ་གྱི་མ་རེད་བ། ང་ཚོ་སྐྱོན་ཆེ་ཆུང་ཅིག་མ་གཏོགས་རེ་རེ་རེ་མཐོང་གི་རེད་བ། དེ་ཡང་མ་རེད་དེ་ཡང་མ་རེད་ཟེར་བ་ཡིན་ན་ད་བླ་མ་ཟེར་ན་ལ་རྡོ་རྗེ་འཆང་གི་སྤྲུལ་པ་ཡིན་པ་གཅིག་ཡོད་མ་རེད། དེ་ཡིན་ཙང་ནི་རང་གིས་ནི་ག་འདྲ་ཅིག་ཐོབ་པ་ཡིན་ནའི། མཐོང་ཚུལ་ལ་ཡིད་མ་ཆེས་པར་རྒྱལ་བ་རྡོ་རྗེ་འཆང་གི་གསུང་དེ་ལ་ནི་ཡིད་ཆེས་བྱེད་ཀྱི་ནི་བླ་མ་སངས་རྒྱས་ཡིན་པར་སྒྲུབ་དགོས་རེད་ཟེར། དེ་ལྟར་སྔགས་ཀྱི་ལུང་དང་འགལ་བའི་སྐྱོན་སྤངས་པའི་སངས་རྒྱས་ཀྱི་སྤྲུལ་པ་ཞིག་ཡོད་དགོས། དེས་ན་སངས་རྒྱས་མིན་པའི་རྒྱུ་མཚན་ཤ་སྟག་བཀོད་ནས་མ་རྙེད་པ་དེ་རང་གི་བློ་ཆོས་ཡིན་འདུག་པའི་བླ་མ་དེ་ཐམས་ཅད་སངས་རྒྱས་ཀྱི་སྤྲུལ་པ་ཤ་སྟག་ཡིན་སྙམ་དུ་སོང་བ་དེ་དག་གང་ཟག་ཡིད་ཆེས་ཀྱིས་ལ་བདག་ལ་ནི་ལུང་གིས་ཆོག་མོད། ད་ལྟ་རིགས་པའི་སྒྲུབ་བྱེད་བཀོད་པ་ན་ངེས་པར་བསྟན་ཆེ་བས། དེ་ནས་ང་རང་ཚོ་ལུང་ལ་ཡིད་ཆེས་བྱེད་མཁན་དེ་ཙམ་ལ་ནི་ལུང་གི་སྒྲུབ་བྱེད་བཀོད་ན་དེ་ཙམ་གྱིས་འགྲིག་གི་རེད་ཟེར། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ཟེར་ནས་ལུང་དེ་ཚོ་དྲངས་བཞག་པ་ཡིན་ན། དེ་ཙམ་གྱིས་བླ་མ་སངས་རྒྱས་ཡིན་པ་རྟགས་ཐོབ་ཀྱི་རེད། ཡིད་ཆེས་བྱེད་ཐུབ་ཀྱི་རེད། ད་ལུང་ཙམ་གྱིས་མི་འགྲིག་པར་རིགས་པའི་སྒོ་ནས་སྒྲུབ་དགོས་བྱུང་ཟེར་ན་དེ་ནས་འོག་ལས་རིགས་པ་གསུམ་པོ་དེ། འོག་ལས་རིགས་པ་གསུམ་པོ་དེ་གཏོང་དགོས་རེད་ཟེར། གཉིས་པ་བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་སྒྲུབ་པ་ནི། སྔར་ཚོགས་ཞིང་གང་བཞུགས་པ་བཞིན། ཇི་ལྟར་ནམ་མཁར་གནས་པའི་ཟླ་བ་གཅིག་ཉིད་ཆུ་སྣོད་དུ་མར་གཟུགས་བརྙན་ཐ་དད་པར་འཆར་བ་ལྟར་སངས་རྒྱས་ཀྱི་ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱིས་ནི། ཐམས་ཅད་ཆོས་ཀྱི་དབྱིངས་སུ་རོ་གཅིག་ཅིང་དེ་ཉིད་གདུལ་བྱ་དོན་དུ་ཉན་ཐོས་ཀྱིས་འདུལ་བ་ལ་ཉན་ཐོས། རང་རྒྱལ་གྱིས་འདུལ་བ་ལ་རང་རྒྱལ། བྱང་སེམས་དང་སངས་རྒྱས་ཀྱིས་འདུལ་བ་ལ་དེ་དང་དེ་ཡི་རྣམ་པར་སྟོན་ཅིང་དེ་མ་ཟད་ཡོན་ཏན་གྱི་མདོ་ལས་ཀྱང་བརྒྱ་བྱིན་ཚངས་པའི་ཆ་བྱད་དང་ལ་ལ་བདུད་ཀྱི་ཆ་བྱད་ཅན། སེམས་ཅན་རྣམས་ཀྱི་དོན་མཛད་འཇིག་རྟེན་རྣམས་ཀྱིས་རྟོགས་མི་ནུས་ཞེས་གསུངས་པ་བཞིན། བདུད་དང་ཚངས་པས་འདུལ་བ་ལ་བདུད་དང་ཚངས་པ། ཐ་ན་བྱ་དང་རི་དྭགས་ཀྱིས་འདུལ་བ་ལ་བྱ་དང་རི་དྭགས་སོགས་དེ་དང་དེ་ཡི་རྣམ་པར་སྟོན་ལ་རང་ཅག་རྣམས་ལ་སྐལ་བ་དང་མཚུངས་པར་ཐར་པའི་བཤེས་གཉེན་གྱི་ཚུལ་སྟོན་ཅིང་དེ་ལས་གཞན་པའི་སྒྲིབ་ཐོག་རང་ཅག་ལ་མཛད་རྒྱུ་མ་བྱུང་བ་ཁོ་ན་སྟེ། བླ་མ་ཚངས་པའི་རྣམ་པ་ལས་ལྷག་པའི་ལོངས་སྐུ་སངས་རྒྱས་སྐུ་ཡི་རྣམ་པ་དེ་དག་རང་ཅག་གིས་མི་མཐོང་ཞིང་དོན་དུ་མི་འགྱུར་ལ། དེ་ལས་གཞན་མཆོག་གི་སྤྲུལ་སྐུ་དང་བྱང་སེམས་སངས་རྒྱས་རྣམ་པར་བསྟན་ཀྱང་མཐོང་བའི་ལས་སྐལ་མེད་ཅིང་། ད་ལྟ་དེ་ལས་དམན་པའི་བྱ་རི་དྭགས་སངས་རྒྱས་རྣམ་པར་བསྟན་ན་ནི་དེ་ལས་ཀྱང་ཡིད་མི་ཆེས་པས་ཕན་མི་ཐོགས། ཕན་མི་ཐོགས། དེས་ན་དེ་བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནི་ཞེས་གསུངས་སོ་ན། སངས་རྒྱས་ཐམས་ཅད་ཀྱི་སྐུ་གསུམ་བླ་མའི་གསུང་གསུམ་དུ་བསྡུས་པའི་བླ་མ་ནི་སངས་རྒྱས་ཀྱི་རྣམ་འཕྲུལ་ལམ་ཕྲིན་ལས་ཡིན། རྣམ་འཕྲུལ་ལམ་ཕྲིན་ལས་ཡིན་ཏེ། དཔེར་ན་ཆང་པས་གཅིན་སྙི་ཨ་རྟག་ར་ཆབ་སུ་ཞུས་ནས་དེ་ཡི་ཆང་བཅད་པ་དང་ཆུ་བཅད་ཀྱི་ཆབ་སུ་ཞུས་ནས་དེ་ཡི་ཆང་བཅད་པ་ན་ཆ་བརྗེ་བ་ལས་དོན་དུ་ཆང་པའི་སྐྱེས་བུ་དེ་རང་ཡིན་པ་ཞིག་དང་། རང་ཡིན་པ་ཞིག་དང་ཚིག་དག་པོ་གཅིག་གིས་བཀོད་པའི་བྱེ་བྲག་འདྲ་མི་འདྲ་མང་པོ་བྲིས་ཀྱང་དོན་དུ་ཚིག་གི་རང་བཞིན་ཉིད་ཡིན་པ་ལྟར་རང་རེ་འདུལ་ཐབས་མཁས་སུ་རྡོ་རྗེ་འཆང་གི་སྤྲུལ་པ་ཁོ་ན་ཡིན་སྙམ་དུ་སོང་ཟེར། ད་བླ་མ་དེ་རྡོ་རྗེ་འཆང་གི་སྤྲུལ་པ་རང་ཡིན་སོང་སོང་ན་མི་དེ་ཕྲིན་ལས་ཀྱི་བྱེད་པ་པོ་ཡིན་ས། དཔེར་ན་ནམ་མཁའ་ལ་ཟླ་བ་གཅིག་མ་གཏོགས་ཡོད་མ་རེད་དེ་ཆོ་འཕྲུལ་སྣ་ཚོགས་ལ་ཟླ་བ་གི་གཟུགས་བརྙན་རེ་རེ་ཤར་གྱི་ཡོད་རེད་པ། དེ་ནང་བཞིན་བྱས་བྱས་ནས་སངས་རྒྱས་ཐམས་ཅད་ཆོས་ཀྱི་དབྱིངས་སུ་རོ་གཅིག་པ་རེད་དེ་སེམས་ཅན་འདུལ་བའི་ཆེད་དུ་རང་རང་གི་ལས་དང་སྐལ་བ་དང་ཚོགས་པའི་སྤྲུལ་པ་རེ་རེ་བསྟན་བྱས་ནས་རང་གདུལ་ཁ་ཕེབས་ཡོད་རེད། དེ་ཡིན་ཙང་བླ་མ་དེ་སངས་རྒྱས་ཡིན་པ་དེ་ཐག་གིས་ཆོད་དགོས་རེད། དཔེར་ན་ང་རང་ཚོ་ཆང་པ་གཅིག་གིས་ཆང་བཅད་དེ་ཁོ་ལ་མཚམས་མཚམས་ཨ་རྟག་ར་གི་ཆབ་ཕེབས། མཚམས་མཚམས་ཆོས་རྒྱལ་གྱི་ཆབ་ཕེབས། མཚམས་མཚམས་ཞྭ་ནག་གི་ཆབ་ཕེབས་ནས་དོན་འོང་དེ་ཁོ་ལ་ད་ཞྭ་ནག་དོན་སོང་། ཆོས་རྒྱལ་དོན་སོང་ཟེར་ད་ལབ་ཀྱི་རེད་དེ། དོན་དུ་ཡག་ཉེས་བྱེད་ཀྱི་ཡིན་ནོ་ཆང་པ་གཅིག་པུ་ད་ག་རང་རེད་པ། ཁོ་ཁྱད་འགྱེད་པ་ཙམ་མ་གཏོགས་ཆང་པ་གཅིག་པུ་ད་ག་རང་རེད་ཡོད་རེད་པ། ད་སངས་རྒྱས་ཐམས་ཅད་རང་འདུལ་བའི་ཆེད་དུ་དེ་འདྲ་ཡི་སྤྲུལ་པ་བསྟན་པ་མ་གཏོགས་ཚང་མ་གཅིག་པ་རེད། ཨ་ནི་ཡབ་སྲས་མཇལ་བའི་མདོ་ལས་གསུངས་པ་དེ་ཡིན་ན་དེ་གསུངས་འདུག་བ། བརྒྱ་བྱིན་ཚངས་པའི་ཆ་བྱད་དང་ལ་ལ་བདུད་ཀྱི་ཆ་བྱད་ཅན་ཟེར། སངས་རྒྱས་བདུད་ཀྱི་སྤྲུལ་པ་བསྟན་དགོས་བྱུང་བ་རེད་པ། བདུད་ཀྱི་སྤྲུལ་པ་བསྟན་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་སེམས་ཅན་འདུལ་བའི་ཆེད་དུ་བདུད་ཀྱི་སྤྲུལ་པ་བསྟན་དགོས། བདུད་ཀྱི་སྤྲུལ་པ་བསྟན་དུས་ཁོ་ལ་སངས་རྒྱས་ཡིན་པའི་འདུ་ཤེས་གཅིག་བྱུང་ན་ཁོ་སྤྲུལ་པ་བསྟན་ཡ་དེ་དགོས་པ་མ་གྲུབ་རེད་པ། ཁོ་སྤྲུལ་པ་བསྟན་ཡ་དེ་དགོས་པ་ག་རེ་རེད་ཟེར་ན། བདུད་ཀྱི་སྤྲུལ་པ་དེ་ཚོ་བདུད་རང་ཡིན་རེད་བསམ་སོ་ནམ་ཞིག་མི་སུ་ཡིས་བལྟས་པ་ཡིན་ན་ཁོ་བདུད་རང་རེད་ཤག་བསམ་སོ་ནམ་ཞིག་ཡིད་ཆེས་བྱེད་ཐུབ་པ་བྱེད། དེ་འདྲ་གི་སྤྲུལ་པ་བསྟན་དགོས་རེད་མ་གཏོགས་བདུད་ཀྱི་སྤྲུལ་པ་བསྟན་ཟིན་ཡིན་དེ་གཞན་མ་བསྟན་ཡ་ག་གེ་ཡོད་མ་རེད་པ། ཁོ་བདུད་རང་རེད་ཤག་བསམ་སོ་ནམ་ཞིག་མི་གང་ག་གིས་བདུད་ཀྱི་རྣམ་པ་བལྟ་ཐུབ་ཀྱི། འོ་དེ་འདྲ་གི་སྤྲུལ་པ་བསྟན་དགོས་རེད། དེ་མ་བྱས་ན་སྤྲུལ་པ་བསྟན་དགོས་དགོས་པ་ཡོད་མ་རེད། ཁོ་སྤྲུལ་པ་བསྟན་པ་མ་གཏོགས་དོན་ལ་ནི་དེ་རེད་བསམ་སོ་ནམ་དྲན་པ་ཡིན་ན། སངས་རྒྱས་རེད་བསམ་སོ་ནམ་དྲན་པ་ཡིན་ན་སྤྲུལ་པ་མ་བསྟན་ནའི་འགྲིག་གི་རེད་པ། ཁོ་སྤྲུལ་པ་བསྟན་ཡ་དེ་དགོས་པ་ཅིག་ཡོད་རེད་པ། དགོས་པ་དེ་ག་རེ་རེད་ཟེར་ན་སེམས་ཅན་གང་ག་ཡི་བདུད་ཡིན་པ་ཡིད་ཆེས་ཤེས་བཅུག་ནས། ཨ་ནི་བདུད་ཀྱི་སྤྲུལ་པ་དེ་བསྟན་པ་རེད་པ། ད་ག་ནང་བཞིན་ཅན་ཚངས་པ་དང་བརྒྱ་བྱིན་དང་ཐ་མལ་པའི་རྣམ་པ་གང་དང་གང་བསྟན་པ་ཡིན་ནའི་རང་རང་འདུལ་བའི་ཆེད་དུ་དེ་དང་དེ་རེད་བསམ་སོ་ནམ་དེ་ཡི་རྣམ་པ་ལ་མཐོང་དུ་བཅུག་པ་རེད། དེ་ཡི་རྣམ་པ་མཐོང་བཅུག་པ་དེ་ནི་ཕན་ཐོགས་ཆེན་པོ། སེམས་ཅན་དེ་ལ་ཕན་ཐོགས་དེ་ཆེ་ཡོད་རེད། སངས་རྒྱས་རེད་བསམ་སོ་ནམ་ཞིག་དྲན་པ་དང་བདུད་རེད་བསམ་སོ་ནམ་དྲན་པ་ཡིན་ན་བདུད་ཀྱི་རྣམ་པ་བསྟན་དགོས་ཁྱེད་དེ་ལ་བདུད་རེད་བསམ་སོ་ནམ་དེ་ཕན་ཐོགས་ཆེ་ཡོད་རེད། ང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་སྤྲུལ་པར་བཅས་པའི་ལྷ་དབང་ཕྱུག་ཟེར་ཞིག་ཟེར་གྱི་ཡོད་རེད་པ། དེ་ལྷ་དབང་ཕྱུག་རྣམ་པ་བསྟན་དགོས་ཡ་དེ་གདུལ་བྱ་དེ་འདུལ་བའི་ཆེད་དུ་རེད། གདུལ་བྱ་དེ་ལ་ལྷ་དབང་ཕྱུག་རེད་བསམ་སོ་ནམ་ཞིག་ཁོ་ལ་ཡིད་ཆེས་སྐྱེ་བཅུག་པ་ཡིན་ན་ཁོ་ལ་ཕན་ཐོགས་ཆེ་ཡོད། སངས་རྒྱས་རེད་བསམ་སོ་ནམ་ཞིག་ཁོ་ཡི་བློ་ཅིག་སྐྱེས་པ་ཡིན་ན་ཁོ་ལ་ཕན་ཐོགས་ག་གེ་ཡོང་གི་མ་རེད། ལྷ་དབང་ཕྱུག་རེད་བསམ་སོ་ནམ་ཞིག་སྐྱེ་དགོས་ཀྱི་རེད་པ། དེ་ཡིན་ཙང་ང་རང་ཚོ་ལ་ནི་བླ་མས་ཐ་མལ་པའི་རྣམ་པ་བསྟན་ནས་ཕེབས་ཡ་དེ་ང་རང་ཚོ་ཐ་མལ་པ་རེད་ཤག་བསམ་སོ་ནམ་ཞིག་ནས་མཐོང་གི་རེད་པ། དེ་འདྲ་ཅིག་མཐོང་པ་དེ་ང་རང་ཚོ་ལ་ཕན་ཐོགས་ཡོང་གི་རེད། ཕན་ཐོགས་ཡོང་གི་རེད། དོན་ལ་སངས་རྒྱས་ཡིན་པ་བྱས་ང་རང་ཚོ་ལ་དེ་ལྟ་བུ་བྱས་ནས་ཐབས་ཤེས་བྱས་ནས་རྣམ་པ་བསྟན་པ་རེད། ཡང་ལ་ལ་བདུད་ཀྱི་ཆ་བྱད་དང་ཟེར་དེ་དེ་ཡིན་པ་རེད། སངས་རྒྱས་ཐམས་ཅད་ཀྱི་སྐུ་གསུམ་བླ་མའི་གསུང་གསུམ་དུ་བསྡུས་པ་ལས་བླ་མ་ནི་སངས་རྒྱས་ཐམས་ཅད་ཀྱི་རྣམ་འཕྲུལ་ཕྲིན་ལས་ཡིན་ཏེ་ཟེར། དེ་ཚར་བ་བྱས། ཕྲིན་ལས་བླ་མ་དེ་ལ་བརྟེན་ནས་གཞན་ཡང་ཟེར། མེ་ཤིང་ལ་བརྟེན་ནས་སྤྲ་བས་མེ་འཛིན་པ་ལྟར་རོ། ཟས་སྣ་ཚོགས་རྙེད་ན་ཡང་ཁ་ནས་མ་སོང་བར་ལྟོ་མི་འཇུ་བ་བཞིན་དུ་སངས་རྒྱས་ཀྱི་བྱིན་རླབས་དང་རྣམ་དཀར་གྱི་ཕྲིན་ལས་བླ་མ་ལ་བརྟེན་ནས་འབྱུང་བས་སོ། རྣམ་དཀར་གྱི་ལས་ཐམས་ཅད་བྱེད་དུ་འཇུག་པས་ན་བླ་མ་ནི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན། དེ་ཡིན་ན་སངས་རྒྱས་ཡིན་དགོས་དོན་མེད་པས། མེད་སོང་ན། སངས་རྒྱས་ཀྱི་ཕྲིན་ལས་དེ་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་སྐབས་བྱེད་དབང་དེ་བླ་མ་ལ་བརྟེན་ནས་འཇུག་དགོས། དེ་དགོས་ན་བླ་མ་སངས་རྒྱས་ཡིན་པ་ལས་ཐ་མལ་པ་ཡིན་ཐབས་མེད། དེ་ཡིན་ན་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་འཇུག་པའི་སྒོ་སེམས་ཅན་ལ་རེ་དགོས་པར་འགྱུར་རོ་ཟེར། སེམས་ཅན་ལ་རེ་ཟེར་དེ་རྩ་བ་ནས་སྲིད་ཀྱི་མ་རེད་པ། སངས་རྒྱས་ཀྱིས་སེམས་ཅན་ལ་རེ་ཟེར་དེ་ཡོང་མ་རེད་པ། དེ་དགོས་ན་སེམས་ཅན་ལ་རེ་ནས་ཀྱི་དོན་བྱེད་པར་འགྱུར་བའི་ཕྱིར། དེ་མི་དགོས་ཏེ་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་སྐབས་ཉན་རང་དང་བྱང་